རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་ང་བསྟན་འཛིན་རྡོ་རྗེ་ཡིན། གཟའ་འཁོར་འདིའི་ནང་ལོགས་ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བོད་ཀྱི་རྒྱལ་ས་ལྷ་ས་དང་ཀོང་པོ་ཉིང་ཁྲི་ཁུལ་དུ་ལྟ་སྐོར་དུ་ཕྱིན་རྗེས་ས་གནས་མི་མང་དང་དཔུང་དམག་གི་སྡེ་ཚན་ཁག་དང་ཐུག་འཕྲད་བྱས་རྗེས་བཀའ་མོལ་གནང་བའི་གི་གནས་སྟངས་བྱུང་ཡོད་རེད། འདིའི་རྗེས་ད་ག་རང་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཊོ་ནི་བྷི་ལིན་ཀིན་མཆོག་རྒྱ་གར་ནང་ལོགས་ལ་ཡ་གཞུང་འབྲེལ་འཚམས་གཟིགས་དང་བསྟུན་བྱས་ལྡི་ལི་སྐུ་ཚབ་དོན་གཅོད་མཆོག་དང་ཟུར་དུ་དམིགས་བསལ་མཇལ་འཕྲད་གནང་བའི་གི་གནས་སྟངས་བྱུང་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་ཐའེ་ཝན་སྐུ་ཚབ་དོན་གཅོད་ཟུར་པ་ཉེ་ཆར་རང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གྱི་ཐུགས་འགན་བཞེས་པ་སྐུ་ཞབས་ཟླ་བ་ཚེ་རིང་ལགས་དང་ལྷན་དུ་ཞི་ཅིན་ཕིང་དང་སྐུ་ཞབས་བྷི་ལིན་ཀིན་རྣམ་པ་གཉིས་ཀྱི་ལྟ་སྐོར་དང་འཚམས་གཟིགས་ཁྲོད་ཀྱི་བོད་ཞེས་པའི་གི་བརྗོད་གཞིའི་ཐོག་ནས་ང་ཚོ་བཀའ་མོལ་ཁག་ཅིག་ཞུ་གི་ཡིན། ཐོག་མ་འདི་ལ་ཡ་སྐུ་ངོ་ཟླ་བ་ཚེ་རིང་ལགས་ད་རིང་ང་ཚོ་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དང་པོ་དེ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་དེ་སྔ་ཞི་ཅིན་ཕིང་གིས་2012ལོའི་གི་སྤྱི་ཟླ་11ནང་ལོགས་ལ་རྒྱ་ནག་གི་སྲིད་འཛིན་གྱི་འགན་བཞེས་བྱས། ད་ད་ལྟ་ལོ་དགུ་ཙམ་གྱི་རྗེས་ལ་ཡ་ད་རེས་ཐེངས་དང་པོ་ལྷ་ས་དང་ཀོང་པོ་ཁུལ་ལ་ཡ་འདུག་ལྟ་སྐོར་ཅིག་སླེབས་པ་རེད། ད་གནད་དོན་འདིའི་ཐོག་ལ་ད་ད་ལྟ་ང་ཚོས་ཀྱི་མཐོང་ཡ་ཡོད་ཀྱོག་ཞི་ཅིན་ཕིང་གི་སྐད་ཆ་ནང་ལོགས་ལ་ཡིན་པ་ཡིན་ན། ད་རྒྱ་ནག་གིས་བོད་ཞི་བའི་བཅིངས་འགྲོལ་བཏང་བྱས་ལོ་70འཁོར་བ་ཡིན་ཟེར། འདི་དང་བསྟུན་བྱས་ད་ས་གནས་མི་མང་ཚོ་ལ་འཚམས་འདྲི་ཞུ་ག་སླེབས་པ་ཡིན་ཟེར་བྱས་ནས་སྐད་ཆ་གཅིག་བཤད་ཡོད་རེད། ད་གནད་དོན་འདིའི་ཐོག་ལ་ང་ཚོ་དཔྱད་ཞིབ་པ་ཚོས་ཀྱི་བོད་ལ་སླེབས་པ་འདི་རྒྱ་གར་ལ་བརྡ་ལན་ཅིག་རེད་ཟེར་གཅིག་བྱུང་གི་འདུག་ཕྱོགས་གཅིག་ནས་ཡང་ཞི་ཅིན་ཕིང་ཁོ་རང་གི་ངོ་གདོང་སྲུང་སྐྱོབ་བྱེད་ཆེད་དུ་བོད་ནང་ལོགས་ལ་ད་རེས་སླེབས་པ་རེད་ཟེར་བྱས་ནས་དཔྱད་ཞིབ་པའི་གི་གྲུབ་དོན་མ་འདྲ་མ་འདྲ་དེ་འདྲས་ཐོན་བསྡད་ཀྱི་འདུག་སྐུ་ངོ་ཟླ་བ་ཚེ་རིང་ལགས་ཡིན་པ་ཡིན་ན་ད་རྒྱ་ནག་དང་ཐག་ཉེ་ས་ཐའེ་ཝན་ནང་ལོགས་ལ་དོན་གཅོད་རྒྱུན་རིང་པོ་གནང་པ་རེད། རྒྱུན་དུ་ཡང་རྒྱ་སྐད་ཐོག་ལ་ཡང་ཐོན་བསྡད་ཀྱི་གནས་ཚུལ་དེ་ཚོའི་ཐོག་ལ་ཐུགས་སྣང་ཆེན་པོ་གནང་གི་ཡོད་ཙང་། ད་རེས་ཞི་ཅིན་ཕིང་བོད་ནང་ལོགས་ལ་ལྟ་སྐོར་སླེབས་པ་འདི་མཚོན་དོན་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་གནང་གི་ཡིན་ན། ད་ཞི་ཅིན་ཕིང་ཁོ་རང་ཡོང་ཡ་དེ་དོན་དག་གཅིག་ཁོ་ན་རེད་བསམ་བསམ་ཅིག་དེ་འདྲ་བྱས་ནས་འགྲེལ་བཤད་ཕལ་ཆེར་རྒྱག་ཐུབ་ཀྱི་མ་རེད་བསམ། ཁོ་རྒྱུ་མཚན་མང་པོ་ཅིག་ཡོད་རེད་བ། འོན་ཀྱང་ང་རང་གི་མཐོང་ཚུལ་བལྟས་པ་ཡིན་ན་དེ་ཁོ་རང་གི་ཆབ་སྲིད་ཀྱི་གནས་བབ་དང་ཁོ་རང་ཆབ་སྲིད་གནས་སྟངས་ལ་ཐད་ཀར་འབྲེལ་བ་ཡོད་པ་ག་རེ་རེད་ཟེར་ན། ཞི་ཅིན་ཕིང་སྔོན་མ་ཁོ་དེ་རྒྱ་ནག་གི་དབུ་ཁྲིད་ཆགས་མེད་པ་གཞོན་པ་སྐབས་སུ་བོད་ཕེབས་མྱོང་རེད། དེ་མ་ཚད་སྐབས་དེ་དུས་རྒྱལ་སྤྱིའི་དང་དེ་ཚོ་ཚང་མ་ནང་ལ་ཞི་ཅིན་ཕིང་བོད་ལ་འགྱུར་བ་ཅིག་གཏང་དགོས་རེད་ཟེར་བ་འདྲ་བ་ག་རེ་ཟེར། ཁོ་རང་ཕ་རྒན་དེ་སྐུ་མདུན་དང་ཐག་ཉེ་བོ་ཡོད་རེད། སྙིང་ཉེ་བོ་ཡོད་རེད། དེ་ནི་ཁོ་རང་གུ་ཡངས་པོ་རེད་ཕ་རྒན། གང་ལྟར་ཅིག་བོད་ལ་གནས་ཚུལ་ཤེས་པ། བོད་ལ་ཐག་ཉེ་བོ། ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན་བོད་ལ་ཅིག་གུ་ཡངས་པོ་སྲིད་ཇུས་ཡོད་མཁན་དེ་འདྲ་གི་ཅིག་འབྲེལ་བ་ཆ་ཚང་ཡོད་མཁན། ཁོ་ནང་མི་ཡིན་ན་འདྲ་ཁོ་རང་ཡིན་ན་འདྲ་དེ་འདྲ་ཅིག་ཡིན་དུས་ད་ཁོ་ཅིག་བྱེད་གི་རེད་བསམ་བསམ་ཅིག་རེ་བ་ཞེ་པོ་རྒྱག་བསྡད་པ་རེད། འོན་ཀྱང་དེ་རྗེས་ནས་ད་ཚང་མས་མཁྱེན་ས་རེད། རྒྱ་ནག་གི་གྲངས་ཉུང་མི་རིགས་ཐོག་ལ། གྲངས་ཉུང་མི་རིགས་ཟེར་ན་གཙོ་ཆེ་ཤོས་ཡུ་གུར། སོག་པོ། བོད། དེ་གསུམ་དེ་རེད། དེ་གསུམ་དེ་ཚོ་ལ་དམ་དྲག་ཤུགས་ཆེ་རུ་འགྲོ་ཡ། ཤུགས་ཆེ་རུ་འགྲོ་བ་མ་ཚད་དེ་ནས་ཧོང་ཀོང་དང་དེ་ཚོ་ནང་ལ་ཤུགས་ཆེ་རུ་འགྲོ་ཡ། དེ་ནས་རྒྱ་ནག་གི་མི་རིགས་སྲིད་ཇུས་ཨང་གཉིས་པ་ཟེར་ཡ་ཆོག་ར། དེ་ག་རེ་ཟེར། བོད་མི་རིགས་ཡིན་ན་འདྲ་དེ་མིན་མི་རིགས་དེ་ཚོ་རྒྱ་ནག་རྒྱ་མི་ལ་བསྒྱུར་དགོས་ཡ། རིག་གཞུང་དེ་ཚོ་བསྒྱུར་དགོས་ཡ། དེ་བོད་རྒྱ་ཡིག་ལ་བསྒྱུར་དགོས་ཡ་ཟེར་ཡ་ན་ང་ཚོ་བོད་པའི་ནམ་རྒྱུན་བཤད་དེ་ཚོ་སྲིད་ཇུས་དེ་ཤུགས་ཆེན་པོ་ལག་བསྟར་བྱེད་དགོས་ཟེར་ལྟ་བ་ཤུགས་ཆེན་པོ་ཡོད་བསྡད་པ། ཀྲོའུ་ཝེ་ཆུན་ཡིན་ན་འདྲ། མ་རུང་ཡིན་ན་འདྲ། ཧུའུ་ཝན་ཀང་ཡིན་ན་འདྲ། ཁོ་ཚོ་མང་པོ་ཅིག་ཤུགས་ཆེན་པོ་བཤད་བསྡད་པ། ཁོ་ཚོ་བཤད་བསྡད་ཡ་གི་ནང་དོན་དེ་ད་རིམ་པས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 ་སྲིད་ཇུས་ཐོག་ལག་ལེན་བྱེད་ཀྱི་ཡོད་པ། དེ་འདྲ་བྱས་ནས་དེ་བོད་དེ་རྒྱ་ཡུལ་བསྒྱུར་ཡ་དང་བོད་རིགས་དེ་རྒྱ་མིར་བསྒྱུར་ཡ། དེ་གི་སྲིད་ཇུས་ཐོག་ལ་ད་འགྲོ་བསྡད་ཡོད་པ་ད་ཚང་མ་མངོན་གསལ་དོད་པོ་འདྲ་ཅིག་རེད། སྤྱིར་བཏང་བོད་རང་སྐྱོང་ལྗོངས་དང་སི་ཁྲོན་དང་མཚོ་སྔོན་དེ་ཚོ་ཐོག་ལའང་སྲིད་ཇུས་དེ་དང་བྱེད་སྟངས་དེ་མ་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་རེད། ཏོག་ཙམ་ཏོག་ཙམ་ཡོད་རེད་དེ་རྒྱ་ནག་གཞུང་གི་བྱེད་སྟངས་དེ་ཡིན་ན། ཁོ་ས་ཆ་ཁ་ཤས་འདི་ལ་ཏོག་ཙམ་ལྷོད། འདི་ལ་ཏོག་ཙམ་དམ། འདི་ལ་ཏོག་ཙམ། དེ་ནས་ག་བ་འགྲོ་གི་འདུག་བལྟས་ནས། དེ་ཁོ་ས་ས་འདྲེ་སྨྱུག་ས་ཟུག་ཟེར་བ་འདྲ་ག་བ་སྨྱུག་ས་རེད་འདུག་ག་འདྲ་བྱེད་དགོས་ས་རེད། དེ་ཁོ་ཚོ་གི་འགྲོ་སྟངས་རེད། དེ་བཞིན་ད་ལྟ་ཞི་ཅིན་ཕིང་དེ་བོད་ལ་ཡོང་ཡ་དེ། དེ་དང་ཐད་ཀར་འབྲེལ་བ་མེད་འགྲོ་བསམ་གི་འདུག་འོན་ཀྱང་ད་མི་མང་པོ་ཅིག་དེ་རྒྱ་གར་དང་འབྲེལ་བ་ཡོད་རེད་ཟེར། ཏན་ཏན་རྒྱ་གར་དང་འབྲེལ་བ་ཡོད་རེད། འོན་ཀྱང་རྒྱ་གར་གྱི་འབྲེལ་བ་དེ་གི་གཞི་རྩ་དེ་ཡང་བོད་ཀྱི་གནས་ཚུལ་དང་འཁེལ་བསྡད་ཡོད་རེད། དཔེར་ན་ཞི་ཅིན་ཕིང་དེ་བལ་ཡུལ་དང་དེ་མིན་རྒྱལ་ཁབ་འབྲེལ་བ་བྱེད་ཡ་ཐབས་ཤེས་བྱེད་ཡོད་རེད། དེ་བཞིན་ཁོ་བལ་ཡུལ་འབྲེལ་བ་བྱེད་ཡ་དེ་རྒྱ་ནག་ཁ་ཉན་དགོས་ཡོད་རེད་མ་གཏོགས། རྒྱ་གར་ཁ་གཏད་བཅག་ཡ་གི་དམིགས་ཡུལ་དེ་མདུན་གྱི་དམིགས་ཡུལ་དེ་འཛིན་མེད་པ་ཤེས་ཡོད། དེ་ག་རེ་རེད། བལ་ཡུལ་དེ་བོད་ཀྱི་ས་མཚམས་ཆ་ཚང་བསྐོར་བསྡད་ཡོད་རེད། བོད་དེ་བསྐོར་ཐུབ་ན་བོད་དེ་ཁོ་བཏུམ་ཐུབ་ཀྱི་རེད། དེ་བཞིན་བལ་ཡུལ་འབྲེལ་བ་ཡག་པོ་བྱས་པ་ཡིན་ན་འདྲ། དེ་ཚོ་ཚང་མ་མཐའ་མ་གི་དམིགས་ཡུལ་དེ་བོད་ལ་འཁོར་བསྡད་ཡོད་རེད། ཁོ་ཡག་པོ་བྱས་ན་འདྲ། སྡུག་ཅག་བྱས་ན་འདྲ། ཁོ་ཀ་ཀ་གདོང་པ་དམར་པོ་བསྟན། གདོང་པ་དཀར་པོ་བསྟན། ཁོ་ད་ག་རེ་བསྟན་ན། མཐའ་མ་ཁོ་དམིགས་ས་དེ་བོད་ལ་དམིགས་བསྡད་རེད། བལ་ཡུལ་ཡིན་དེ་རེད། དེ་བང་ལ་དེ་ཤི་ཡིན་དེ་རེད། པ་ཀི་སི་ཐན་ད་ག་རང་རེད། དེ་འདྲ་བྱས་དུས་ཁོ་ད་ལྟ་དེ་སླེབས་བསྡད་ཡ་དེ་ཚང་མ་བོད་ལ་བརྟེན་བསྡད་ཡོད་པ་དེ་ཧ་ཅང་གསལ་བོ་རེད། ཞི་ཅིན་ཕིང་གི་སྲིད་ཇུས་དེ་ ཁོ་དེ་ལམ་ཁ་འདྲ་མི་འདྲ་དེ་ཚོ་བཟོ་ནས་བོད་པ་དེ་རྒྱ་དང་མཉམ་དུ་སྤྲད་ནས། དཔེ་འདྲ་ཡང་ནི་ལྷ་ས་དང་གཞིས་ཀ་རྩེ་གི་རི་ལི་ཡོད་རེད། འོན་ཀྱང་རི་ལི་ནང་དེ་ཊི་ཀེ་ཊི་བཙོང་མཁན་ཚང་མ་བོད་སྐད་མ་ཤེས་པ་རྒྱ་མི་རྐྱང་རྐྱང་བཞག་ཡོད་རེད། ད་ག་རེ་ཟེར། ལྷ་ས་དང་གཞིས་ཀ་རྩེ་བར་ལ་བོད་པ་མང་པོ་འགྲོ་གི་ཡོད་རེད། ཁོ་ཚོ་འགྲོ་དུས་རྒྱ་སྐད་མ་ཤེས་དཀའ་ངལ་མང་པོ་འཕྲད་དེ་ཡོད་རེད། དཀའ་ངལ་མང་པོ་འཕྲད་དེ་བོད་པ་ཚོ་ག་རེ་ཚོར་བ་སླེབས་རེད། ཨ་ཙི། ད་རྒྱ་སྐད་མ་ཤེས་དཔེ་ཁག་པོ་འདུག་བསམ་བསམ་ཡོད། དེ་ཁོ་རྐང་བཙུགས་དེ་འདྲ་བཟོ་གི་ཡོད་རེད། དེ་བཞིན་ཞི་ཅིན་ཕིང་ད་རུང་ཡོང་ཡ་དེ་ཁོ་དེ་ཁོ་རང་གི་བོད་ནང་དང་མི་རིགས་འཛིན་པ་སྲིད་ཇུས་དེ་ཆ་ཤས་ཅིག་ལེན་པ། གཉིས་པ་དེ་ད་ལྟ་དེ་ཡུ་གུར་ནང་ལ་དང་ཧོང་ཀོང་ནང་དང་དེ་ནས་སོག་པོ་ངོ་རྒོལ་བྱས་དེ་ཚོ་ཐོག་ལ་རྒྱལ་སྤྱིའི་ཐོག་ལ་ཤུགས་རྐྱེན་ཡོད་རེད། ཁོ་དེ་ལ་ཕར་འོང་བལྟས་ཙང་དོ་སྣང་དང་དེ་ཚོ་བགོ་བཤའ་དེ་ཙམ་རྒྱག་ཡ། ད་གང་ལྟར་དེ་འདྲ་ཀུན་སློང་མང་པོ་དང་འཆར་གཞི་མང་པོ་ཐོག་ནས་ཡོད་རེད། དེ་འདྲ་ཅིག་ཡོང་བ་མིན་འགྲོ་མ་གཏོགས་དོན་དག་གཅིག་གཅིག་པོ་མ་རེད། དེ་ལྷག་པར་དུ་རྒྱ་གར་གཅིག་པོ་ལ་ཡིན་ན་ཁོ་བོད་ལ་ཡོང་དགོས་ཡ་མེད་པ། རྒྱ་གར་ཁ་གཏད་ཡིན་པ་ཡིན་ན་དེ་དམིགས་ཡུལ་དེ་བོད་ལ་ཐུག་ཡོད་རེད། བོད་ཀྱི་གནད་དོན་འདི་འདི་འདྲའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཞི་ཅིན་ཕིང་ད་སྲིད་འཛིན་བྱས་བྱས་ནས་ལོ་9་ལྷག་འགྲོ་གི་ཡོད་རེད། འདིའི་ནང་ལོགས་ལ་བོད་ནང་ལོགས་ལ་མ་ཕེབས་བྱས་ད་རེས་གློ་བུར་དུ། ཁོ་ཕེབས་དགོས་ཡ་གཙོ་ཆེ་དེ་མིན་འགྲོ་བསམ་གི་རེད། ཤིན་ཅང་དང་སོག་པོ་དང་ཧོང་ཀོང་དེ་རྙོག་དྲ་རྒྱལ་སྤྱིའི་ནང་གླེང་སློང་ཞིག་བྱུང་བསྡད་ཡོད་ར། ཁྱོད་ཚོ་དེ་རྐྱང་རྐྱང་བཤད་ནང་གི་བོད་དེ་ད་ལྟ་ཏོག་ཙམ་ལྷིང་འཇགས་རེད་དུ་ཡོད་འདྲ་བོ། གནས་དེ་ཡང་དྲག་པོ་འོག་ནས་འགུལ་སྐྱོད་རྒྱག་ས་མེད་པ་འདྲ་བོ་ཆགས་བསྡད་འདུག་ད་དེ་ཁོ་སྟོན་ཡག་འདྲ་ཅིག་ངས་གཙོ་ཆེ་ཤོས་དེ་འདྲ་ཅིག་མཐོང་གི་འདུག་དེ་དེ་དང་མཉམ་དུ་དེ་ནས་དེ་རི་ལི་དང་དེ་ཚོ་འགྲོ་ཡ། ད་ས་མཚམས་དམག་མི་དང་དེ་ཚོ་བྱེད་ཡ་དེ་ཚོ་དེ་རྒྱ་མི་བོད་ལ་མང་པོ་གནས་སྤོ་ཡ་དང་། རྒྱ་མི་དང་བོད་པ་གཉིས་སྤྲད་ནས་སིང་ག་པོར་ནང་ཡིན། སིང་ག་པོར་ནང་ཡིན་ན་ཁོ་བི་ཏིན་ཁང་ཚན་གཅིག་གི་ནང་ལ་མི་རིགས་གཉིས་གསུམ་དེ་ཡིན་གཅིག་མིན་སྤྲད་སྤྲད་བྱེད་དགོས་འདུག་ཁང་ཚན་གཅིག་ནང་ལ་རྒྱ་རིགས་རྐྱང་རྐྱང་བསྡད་ཆོག་གི་མི་འདུག་ཧིན་དི་རྐྱང་རྐྱང་བསྡད་ཆོག་གི་མི་འདུག་ཁ་ཆེ་ཡིན་མ་ལེ་ཤི་ཡ་གཅིག་རྐྱང་བསྡད་ཆོག་གི་མི་འདུག་ཡིན་གཅིག་མིན་གཅིག་སྤྲད་སྤྲད་བྱས་ནས། དེ་ཡང་ད་ལྟ་རི་ལི་འགྲོ་ཡ་དང་དམག་མི་ལྟ་ཡ་དང་རྒྱ་མི་དེ་ཚོ་ལྟ་ཡ་དེ་ཚོ་ཚང་མ་དེ་དེ་གི་ཆབ་སྲིད་འཆར་གཞི་བྱེད་ཡ། ཁོ་རང་ཇུས་འགོད་བྱེད་ཡ། ད་ལྟ་བར་ལག་ལེན་བྱེད་ཡ། དེ་ཚོ་དེ་ག་རེ་ཆགས་འདུག་ལྟ་ཡ་དང་། མ་འོངས་པ་བོད་ཀྱི་ཐོག་ལ་སྲིད་ཇུས་ཐོག་ལ་ཡོད། མུ་མཐུད་དུ་འགྲོ་ཡ་ལ་དེ་ཚོ་ཐོག་ལ་ཅིག་གཞི་འདྲ་ཞིག་གཞི་ཟེར་ནི་མི་འདུག་གནང་རྒྱུ་ཟེར་ནི་མི་འདུག་དེ་འདྲའི་བསྟན་ཡག་ཆེད་དུ་རེད་བསམ། ད་ལྟ་ཁ་སང་ཞི་ཅིན་ཕིང་ལྷ་ས་ལ་མ་ཡོང་སྔོན་ལ་སྤྱི་ཟླ་6་པའི་ནང་ལོགས་ལ་ད་ལྟ་མཚོ་སྔོན་ཁུལ་ལ་ཅིག་ཕྱིན་སོང་། འདིའི་སྐབས་ལ་ཡ་ཁོ་རང་གིས་ད་གཏམ་བཤད་བྱེད་རྒྱུ་དང་ད་རེས་ལྷ་ས་དང་ཀོང་པོ་ཁུལ་ལ་གཏམ་བཤད་བྱེད་རྒྱུ་གི་ད་ཅིག་གཞི་རྩའི་སྒྲོམ་གཞི་འདྲ་བོ་དེ་ཚོ་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་རྐང་འདི་བོད་ནང་ལོགས་ལ་ཡ་འཛུགས་སྐྲུན་རྒྱ་སྐྱེད་ཆེན་པོ་བཏང་ཡོད་ཟེར་ཡ་དང་། ཨ་ནི་མི་མང་ཚོ་ཡིན་པ་ཡིན་ནའི་ད་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཐོག་ལ་གོམ་པ་རྒྱག་དགོས་ཀྱི་རེད་ཟེར་ཡ། དམག་མི་ཚོ་ཡིན་པ་ཡིན་ནའི་གྲ་སྒྲིག་ཨང་གསར་བསྡད་དགོས་རེད་ཟེར་ཡ། ད་སྐད་ཆ་སྒྲོམ་གཞི་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ད་རེས་ཀྱི་ལྷ་ས་ལ་སླེབས་པ་འདི་དང་དེ་སྔ་མཚོ་སྔོན་ལ་ཕྱིན་པ་འདི་གཉིས་འབྲེལ་བ་ཡོད་ན། རྒྱ་མི་གིས་དེ་བོད་དུ་དུམ་བུ་གཉིས་བཤད་བསྡད་ཡོད། བོད་རང་སྐྱོང་ལྗོངས་དང་ཚུར་ལོག་བོད་མི། སྔོན་མ་ནས་ནི་རྒྱ་མི་གིས་ཨུ་ཚུགས་ཞུ་རྒྱག་ནས་བོད་ཟེར་དུས་བོད་རང་སྐྱོང་ལྗོངས་གཅིག་པོ་རེད་ཟེར་དེ་ཚུར་ལོག་བོད་མི་ཚུད་མེད་པ་དེ་ཨུ་ཚུགས་ཞུ་རྒྱག་ཡོད་རོ། ཊི་བེ་ཊི་ཟེར་ཡ་དེ་ཤིས་ཙང་ལ་བསྒྱུར་དགོས་ཟེར་ན་ཐལ་ཆ་ཇུས་གཏོང་བྱས་ཡོད་རེད། འོན་ཀྱང་རྒྱལ་སྤྱིའི་ནང་ལ་ཆགས་ཚར་བ་དང་དེ་ནི་བཙན་བྱོལ་བོད་མི་ད་དཀའ་ལས་ཞུ་རྒྱག་པ་རེད། ད་དེ་འདྲ་བྱས་ནས་དེ་ནི་བོད་དེ་བྱས་ཏེ་ཞི་མོལ་ཚོགས་འདུ་ཐེངས་ལྔ་པ་དྲུག་པ་ག་རེ་དེ་དུས་དེ་ནི་བོད་རང་སྐྱོང་ལྗོངས་ཚུར་ལོག་བོད་མི་ཚོ་སྐད་བཏང་། བོད་ཟེར་དེ་དུས་སུ་སྔོན་མ་འདྲ་ཡིན་ན་ཀྲུང་གོ་ཅི་སྟེ་བོད་རིག་པ་དང་བོད་ལྗོངས་ཞིབ་འཇུག་དུས་དེབ་ཡོད། བོད་ལྗོངས་ཞིབ་འཇུག་དུས་དེབ་ནང་ལ་བོད་རང་སྐྱོང་ལྗོངས་ཚུར་ལོག་དེ་དཔྱད་རྩོམ་དེ་ཚོ་བཀོད་ཡག་ལ་ཞུ་ཁག་པོ་ཡོད་རེད། བཀོད་མ་ཆོག་པ་བཟོ་ནས་ག་རེ་རེད་ཟེར་ན་བོད་ཟེར་དེ་ཡིན་གཅིག་མིན་གཅིག་བོད་རང་སྐྱོང་ལྗོངས་གང་ལ་ཡིན་པ། བོད་རང་སྐྱོང་ལྗོངས་ཚུར་ལོག་དེ་དཔྱད་རྩོམ་ར་བཀོད་དགོས་དེ་ནི་ཀྲུང་གོ་བོད་ཀྱི་རིག་པ་ཟེར་ཡ་ཆེ་བ་དེ་ཚོ་ནང་བཀོད་ནས་ཡང་དེ་ལ་ག་རེ་བོད་རིགས་ཀྱི་རིག་པ་རེད་བ། བོད་ལྗོངས་ཀྱི་རིག་པ་མ་རེད། བོད་རིགས་ཀྱི་རིག་པ་རེད་ཟེར་ན་རྒྱ་མིས་ཐལ་ཆ་ཇུས་གཏོང་བྱས་ནས་བོད་རང་སྐྱོང་ལྗོངས་དང་དེ་ཚོ་དབྱེ་བ་འབྱེད་ཡག་ཐབས་ཤེས་བྱེད་དགོས་རེད། ཐབས་ཤེས་བྱེད་དགོས་རེད། འོན་ཀྱང་དེ་ད་དངོས་གནས་དྲང་གནས་བོད་མི་རིགས་བོད་མི་ཚོ་གི་བོད་དུ་རྡོག་རྩ་གཅིག་སྒྲིལ་ཟེར་དུ་མི་འདུག་བསམ་པ་གཅིག་མཐུན་སྤྱི་བཏང་ནང་མི་ཞིག་གཅིག་རེད་བ། དེ་ཡང་ཁོ་དེ་དབྱེ་བ་བྱེད་ཐུབ་ཡོད་མ་རེད། བྱེད་མ་ཐུབ་ད་ལྟ་ད་དེ་གཉིས་ཀ་ཆ་ཤས་ཆགས་འདུག་རེད། འོན་ཀྱང་རྒྱ་མིས་དབྱེ་བ་བྱས་ན་འོ་དུམ་བུ་གཉིས་བྱས་བསྡད་ཡོད་རེད། དེ་ཡང་ཁོ་དེ་དུམ་བུ་གཉིས་དེ་ཁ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 ་བྱས། སྲིད་ཇུས་དེ་གཅིག་པ་སྲིད་ཇུས་གཅིག་པ་འགྲོ་བསྡད་ཡོད་རེད། ད་ལྟ་ཁྲིན་ཆོན་གོ་གིས་བོད་རང་སྐྱོང་ལྗོངས་ནང་ལ་སྲིད་ཇུས་ལག་ལེན་བྱས་ད་ལྟ་སི་ཁྲོན་གྱི་ཁམས་ནང་ལ་ག་ལ་གང་འཚམ་སླེབས་བསྡད་འདུག་བོད་རང་སྐྱོང་ལྗོངས་དགོན་པ་ཚང་མ་ནང་ལ་ལས་དོན་ཚོགས་ཆུང་ཡོད། ལས་དོན་ཚོགས་ཆུང་སོ་སོ་ཁང་པ་རྒྱག་ཡོད་རེད། སི་ཁྲོན་གྱི་དགོན་པ་མང་པོ་ཅིག་ནང་ལ་དགོན་པ་ཆེ་ཡག་ནང་ཚང་མ་ལ་ཁང་པ་རྒྱག་ཡོད་རེད། ལས་དོན་ཚོགས་ཆུང་ནང་ལ་སླེབས་ཡོད་མ་རེད། འོན་ཀྱང་ཁོ་སླེབས་ཆོག་ཆོག་བྱེད་ཡག་ཆོག་བ། དེ་ནང་བཞིན་གྱི་མཚོ་སྔོན་ས་ཆ་ནས་ཡང་དུད་ཚང་རེ་ལ་ལས་བྱེད་རེ་བྱེད་ཡག་དང་ཡིན་མིན་ནི་ལས་ཀ་སྤོ་ནས་རྒྱ་ནག་ལ་སྤོ་ཡག་ཟེར། བ་ག་ཅིག་བོད་རང་སྐྱོང་ལྗོངས་ནས་རྒྱ་ནག་ལ་སྤོ་ཡག་ཡིན་ཟེར་ཡག་འདྲ་ཅིག་མང་པོ་བཤད་བསྡད་ཡག་ཆོག་བ། དེ་ཚོ་ཚང་མ་དེ་སྲིད་ཇུས་དེ་གང་འགྲོ་བསྡད་ཡོད་རེད། དེ་བཞིན་བོད་རང་སྐྱོང་ལྗོངས་དང་བོད་ཚུར་ལོག་དེ་དབྱེ་བ་ཕྱེ་བསྡད་ཡག་དེ་ག་རེ་བོད་མི་ནང་ཁུལ་ཕར་ཚུར་དབྱེ་བ་ཕྱེ་ཡག་ཁྱོད་གཉིས་མ་འདྲ་བ་རེད་ད་ཟེར་ནས། དེ་ང་ཚོ་བོད་པ་མང་པོ་ཅིག་བཤད་གི་ཡོད། ཁྱོད་ག་ནས་ང་སི་ཁྲོན་ནས་ཡིན་ཟེར། ང་མཚོ་སྔོན་ནས་ཡིན། ང་ཀན་སུའུ་ནས་ཡིན་ཟེར་བཤད་གི་ཡོད། དེ་ལྟ་བ་དེ་སླེབས་ཚར་དེ་ནི་ང་དང་ཁྱོད་ཟེར་དབྱེ་བ་དེ་སླེབས་ཡོང་གི་རེད་བ། དེ་མིན་ང་ཁམས་ནས་ཡིན། ང་ཨ་མདོ་ནས་ཡིན། ང་དབུས་གཙང་ཁམས་ས་ཆ་དེ་འདྲ་ཡིན་ཟེར་དུས་སོ་སོ་ངོས་འཛིན་དེ་ང་སུ་ཡིན་ཟེར་ཡ་བྱེད་བ། ང་དུད་ཚང་ག་རེ་གི་མི་ཡིན་ཟེར་ཡ་དེ་སོ་སོ་ངོས་འཛིན་བྱེད་དེ་ཡོད་རེད། ད་ལྟ་ཚུར་ལོགས་གང་འགལ་ཡོད་པ་དེ་ངོས་འཛིན་ཇེ་དྲག་ཇེ་དྲག་ཇེ་དྲག་སླེབས་བསྡད་ཡོད་བ། འོ་དེ་མུ་མཐུད་དུ་ཁོ་རྒྱ་མིས་ཤུགས་ཆེ་རུ་བཏང་ཡ་རྒྱ་ཆེ་རུ་བཏང་ཡ་རེད་མ་གཏོགས་དེ་གློད་གི་མ་རེད། དེ་བྱུང་དེ་བཟོ་ཡ་དེ་བཟོ་བསྡད་ཡོད་རེད། འོན་ཀྱང་སྲིད་ཇུས་ཐོག་ནས་བོད་པ་ཚང་མ། ད་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་པ། བོད་པ་ཚང་མ་བསམ་ཚུལ་གཅིག་པ་ཡིན་པ། བོད་པ་ཚང་མ་དཀའ་ངལ་འཕྲད་བསྡད་པ་དང་རྒྱ་མི་ཁོ་ལ་དཀའ་ངལ་འཕྲད་བསྡད་པ་བོད་ཀྱི་གནས་ཚུལ་དེ་ཚོ་དེ་གཅིག་པ་ཡིན་པ་དེ་ད་རྒྱ་ནག་གཞུང་ར་འཕྲད་འདུག་དེ་བཞིན་ཁོ་སྲིད་ཇུས་སྟོན་ཡ་དེ་གཅིག་པ་སྟོན་གི་རེད། འོན་ཀྱང་ཚུར་ལོགས་སྟོན་ཡ་རྣམ་པ་དེ་ཁ་ཁ་སྟོན་གི་རེད། ཁ་ཁ་སྟོན་ཡ་དེ་ག་རེ་རེད། བོད་པའི་ནང་ལ་མུ་མཐུད་དཀྲུག་ཤིང་རྒྱག་ཡ། ད་ཤུགས་བྱས་ནས་བོད་ཆོལ་ཁ་གསུམ་གྱི་བར་ལ་དཀྲུག་ཤིང་རྒྱག་གི་རེད། དེ་ཁོ་བོད་པའི་སྔ་མོ་ནས་ཡོད་པ་གི་རྙོག་དྲ་རེད། གཉིས་པ་དེ་ཁོ་རྒྱ་མིས་སླེབས་ནས་རྙོག་དྲ་གསར་པ་བཟོ་བ། ཁྱོད་མཚོ་སྔོན་གྱི་མི་རེད་ཟེར་ན། ཁྱོད་ཀན་སུའུ་རེད། ཁྱོད་ཡུན་ནན་རེད་ཟེར་ཡ་འདྲ་བྱེད་བ། དེ་འདྲ་བྱས་ནས་སོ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 ་འོང་རུས་གསར་པ་མིང་གསར་པ་ངོ་བོ་གསར་པ་ཅིག་རྐང་བཙུགས་བཟོས་ཡོད་དེ་བོད་པ་ཚོ་མགོ་ཚོས་ལ་མ་ཚོས་ལ་དེ་ནི་ཡིན་ཤག་ཤག་བྱེད་ཡག་འདུག་ཨོ་ད་དེ་ཚོ་ཚང་མ་དེ་སྲིད་ཇུས་སྟོན་སྟངས་ཅིག་གང་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཞེ་པོ་ཅིག་གཏིང་ཟབ་པོ་ཞེ་པོ་ཅིག་ཡོད་དེ་འདྲ་རང་རེད་བསྡད་པ་ཞིག་མཐོང་གི་མི་འདུག་ལགས་སོ། ཟླ་བ་ཚེ་རིང་ལགས་ཀྱིས་ད་ད་ལྟ་ཞི་ཅིན་ཕིང་གིས་ད་རེས་ཉེ་ཆར་སྐད་ཆ་བཤད་རྒྱུ་དེ་ཚོ་རེད། ད་ག་ནང་བཞིན་ད་འདས་པའི་གི་སྲིད་འཛིན་གྱི་ལོ་ཡུན་ལོ་9་ལྷག་དེའི་ནང་ལོགས་ལ་བོད་ཐོག་ལ་བཤད་པའི་གི་སྐད་ཆ་དེ་ཚོའི་ནང་ལོགས་ལ་སྐད་ཆའི་འགྲོས་དེ་ཚོ་ལ་འགྱུར་བ་དེ་འདྲས་ཕྱིན་པ་གཟིགས་ཀྱི་ཡོད་ན། འགྱུར་བ་ཡོད་མ་རེད། ཁོ་བོད་དོན་ཐོག་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། རྒྱ་ནག་སྤྱི་ལ་ཁོ་བཤད་བསྡད་ཡ་བྱས་བ། དམག་འཁྲུག་གྲ་སྒྲིག་བྱེད་དགོས་ཟེར་ཡ་དང་དམག་མི་དེ་ཚོ་སྔོན་མ་དེ་སྡེ་ཚན་དྲུག་ཡོད་པ་དེ་ཤར་ལྷོ་ནུབ་བྱང་གཅིག་ཟེར་ནས་དབྱེ་བ་ཕྱེ་བ། དེ་གཙོ་ཆེ་ཤོས་ཁོ་རང་མཐོང་ཚུལ་དེ་ཡང་ནི་དེ་ཅི་དེ་ཅང་ཙེ་མིན་དེ་ནས་ཅི་དེ་ཧུའུ་ཅིན་ཐའོ་དང་དེ་ཚོ་སྐབས་སུ། དམག་མིའི་འཛུགས་སྐྲུན་ལྷོད་ནས། དཔལ་འབྱོར་འཛུགས་སྐྲུན་རྐྱང་རྐྱང་བྱས་ནས་དམག་མི་ཚོ་ཚོང་རྒྱག་དམག་མི་ཚོ་དཔལ་འབྱོར་བཟོ། དམག་མི་དཔོན་པོ་དེ་ཚོ་ད་ནི་དཔེ་ལྐོག་ཟ་རུལ་སུངས་ཞེ་པོ་བྱས་ནས་བ། དམག་མི་ཚང་མ་རུལ་འགྲོ་གི་ཡོད་པ། རྒྱལ་ཁབ་སྲུང་སྐྱོབ་དང་དམག་རྒྱག་ཡག་གི་ནུས་པ་དེ་ཉམས་འགྲོ་གི་ཡོད་པ་ཅིག་ཁོས་མཐོང་བསྡད་འདུག་དེ་བཞིན་ཁོས་དམག་དཔོན་མང་པོ་བཙོན་ཁང་ནང་བཟུང་ཡག་དང་དམག་མི་ཚོ་ནང་དམ་དྲག་བྱས་ནས་དམག་མི་ཟེར་ཡག་དེ་དམག་རྒྱག་གི་རེད་ཟེར། ཁྱོད་དམག་རྒྱག་ཡག་རེད་མ་གཏོགས་དེ་མིན་ལས་ཀ་ཡོད་མ་རེད་ཟེར། དེ་དམག་རྒྱག་ཡག་དེ་ག་དུས་ན་དགོས་ཟེར་ཁོས་ནན་བཤད་བྱས་བསྡད་ཡག་དེ་བསྐྱར་ཟློས་རེད། དེ་ནང་བཞིན་གྱི་ད་ལྟ་བཤད་བསྡད་ནང་བཞིན་བོད་པ་ཚོ་རྒྱ་མི་ལ་བསྒྱུར་ཡག་དེ་ཁོ་བསྒྱུར་ཡག་རྒྱུ་མཚན་ཅིག་དགོས་རེད་བ། སྔོན་མ་ནས་གྲལ་རིམ་འཐབ་རྩོད་བཤད་གི་རེད་བ། དེ་རྗེས་ནས་རྒྱ་ནག་ཁ་བྲལ་བྱེད་མི་ཆོག་ཁ་བྲལ་བྱེད་མི་ཆོག་ཟེར་བ་ཙམ་གཅིག་གིས་ང་བོད་པའི་ངོ་བོ་སོང་ནས་རྒྱ་ནག་ཁོངས་ལ་བསྡད་བསྡད་པ་ཡིན་ན་དེ་ཆ་རྐྱེན་ཚང་འདུག་བ། འོན་ཀྱང་དེ་གི་འགྲིག་གི་ཡོད་མ་རེད་བ། ད་ནང་ག་རེ་རྒྱ་ནག་ལྟ་གྲུབ་སླེབས་དགོས་ཟེར། ང་ཚོ་རྒྱལ་ཁབ་གཅིག་པ་དང་སྲོག་གཅིག་པ། མི་རིགས་ཁ་ཤས་མང་པོ་མི་རིགས་56་ཡོད་ན་ང་ཚོ་སྲོག་གཅིག་པ་ཡིན་ཟེར་བ་བྱས་བ། དེ་འདྲ་འདྲ་བོ་ཆགས་དགོས་ཟེར། སྲོག་གཅིག་པ་ཆགས་དགོས་དེ་ཁྱོད་ལ་ཡོད་པ་ཆ་ཚང་ང་ལ་སླེབས་དགོས་ཀྱི་རེད། ང་ལ་ཡོད་པ་ཆ་ཚང་ཁྱོད་ལ་སླེབས་དགོས་རེད། འགྲེལ་བཤད་རྒྱག་ན་ཕལ་ཆེར་དེ་འདྲ་ཡོང་གི། བོད་ལ་སླེབས་དགོས་པ་དེ་རྒྱ་མི་སླེབས་བཅུག་གི་ཡོད་མ་རེད། བོད་ཀྱི་ནང་ཆོས་དེ་ཚོ་རྒྱ་ནག་ལ་སྤེལ་ཡག་དེ་ཚོ་བླ་མ་དེ་ཚོ་ཕེབས་པ་ཡིན་ན་ཆ་རྐྱེན་ཡོད་རེད། དཔེར་ན་ཡང་དེ་ཁོ་ཚོ་དེ་ཁུང་ཙི་ལྟ་གྲུབ་བྱས་བ། དེ་ཚོ་དེ་བོད་པ་ལ་ཤུགས་རྐྱེན་ག་རེ་བྱས་ནས་སླེབས་མི་ཐུབ་རེད། བོད་པས་དེ་ཐོག་ལ་ག་རེ་བྱས་ནས་དབྱིངས་མ་སླེབས་རེད། བོད་པས་དེ་ལ་ག་རེ་བྱས་ནས་དོ་སྣང་མ་སླེབས་རེད། དེ་ཐ་མ་བ་སང་ས་ནི་ནང་ཆོས་རེད་འདུག་མི་གཅིག་གི་གཅིག་ཆ་ཚང་ནང་ཆོས་རེད་ཤག་ཟེར་བ། ད་ཁོ་ཚོ་ལྟ་བ་དེ་སླེབས་བསྡད་རེད། དེ་ཀྱང་ཁོ་ཚོ་ག་རེ་མཐོང་གི་རེད། བོད་མི་རིགས་འདི་གནས་ཐུབ་ཡ། བོད་མི་རིགས་འདི་སོ་སོ་མི་རིགས་ལྟ་གྲུབ་དང་མཁྲེགས་པོ་བཟུང་ཐུབ་ཡ། དེ་གཞི་རྩ་ཚང་མ་དེ་ནང་ཆོས་རེད་འདུག་ཁོ་ཚོ་ཞུ་རྒྱུ་ཅན་དེ་ནང་ཆོས་རེད་འདུག་ཟེར། དེ་ཀྱང་ཆོས་ལུགས་དགྲ་བོ་ཞུ་བྱེད་འདུག་ཆོས་ལུགས་དགྲ་བོ་བྱེད་ཡ་དེ་ང་ཚོ་ཁ་ཤས་ཤེས་ཀྱི་རེད། དམར་ཤོག་ཚོགས་པ་ལྟ་གྲུབ། ལྷ་མེད་པར་སྨྲ་བ་ཡིན་པ་ཡིན་ཙང་ལྷ་མེད་པར་སྨྲ་བ་ཙམ་གྱིས་མ་རེད། རྒྱ་ནག་གི་ནང་ཆོས་ཁོ་ཚོ་ག་གེ་དགྲ་བྱེད་ཀྱི་ཡོད་མ་རེད། དེ་ཕལ་ཆེར་ཡོད་རེད། བོད་ཀྱི་ནང་ཆོས་གཅིག་པུ་ལ་དགྲ་བྱེད་ག་རེ་རེད་ཟེར། བོད་ཀྱི་ནང་ཆོས་བོད་མི་རིགས་སྙིང་སྟོབས་དང་། སོ་སོ་སྤོབས་པ་དང་དེ་ཚོ་གཞི་རྩ། འབྱུང་ཁུངས་འདྲ་བོ་ཆགས་བསྡད་ཡོད་རེད། དེ་བཞིན་དེ་ཚོ་སྲིད་ཇུས་ཚང་མ་དེ་སྒང་ལ་འགྲོ་བསྡད་ཡོད་རེད། ད་ང་ཚོས་ལོ་རྒྱུས་ལ་ཕྱིར་འཐེན་ཞིག་བལྟས་པ་ཡིན་ན། དེ་སྔ་1980་ཐམ་པའི་ལོ་ལ་ཧུའུ་ཡ་པང་བོད་ལ་སླེབས་པ་རེད། དེའི་གཞུག་གུ་ལ་1990་ཐམ་པའི་ལོ་ལ་ད་ལྟ་ཅང་ཙེ་མིན་བོད་ལ་སླེབས་པ་རེད། རྒྱ་ནག་གི་སྲིད་འཛིན་དེ་ཚོ་བོད་ནང་ལོགས་ལ་སླེབས་པའི་གི་བརྒྱུད་རིམ་ནང་ལོགས་ལ་ཡང་འགྱུར་བ་དེ་འདྲས་དང་ཁྱད་པར་དེ་འདྲས་ག་རེ་གཟིགས་ཀྱི་ཡོད་ན། སྤྱིར་བཏང་ཁྱད་པར་ཡོད་རེད། ག་རེ་རེད་ཟེར་ན། རྒྱ་ནག་གི་དབུ་ཁྲིད་ཆགས་ནས་ཡོད་མིན་ནི་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་བཏང་གི་རེད། དཔེར་ན་ཏེང་ཞའོ་ཕིང་ཡར་སླེབས་པ་རེད། ཏེང་ཞའོ་ཕིང་ཡར་སླེབས་དུས་རྒྱ་ནག་ནང་གུ་ཡངས་བྱས་ནས་ཁོ་བཟོ་བཅོས་བརྒྱབ་ནས་མི་མང་སྤྱི་ཁོངས་དང་མེད་པ་བཟོས་ནས་མི་མང་ཚང་མ་རྒྱབ་སྐྱོར་སླེབས་པ། རྒྱ་མིས་བཤད་པ་ནི་ལོ་རྒྱུས་ཐོག་གི་གནས་བབ་དེ་ཁོ་དེ་གང་གཏན་འཁེལ་བ་རེད། ད་དེ་འདྲ་བོ་མི་ཚང་མ་གཅིག་བྱེད་ཀྱི་བཞག་བསམ་གི་ཡོད་རེད། ལོ་རྒྱུས་ཐོག་གནས་བབ་བཞག་དགོས་རེད། རྒྱ་ནག་ནང་གི་སྲིད་ཇུས་དེ་ཚོ་གུ་ཡངས་དང་དེ་ཚོ་བྱས་ཚར། ད་གནས་བབ་ག་རེ་བཞག་ས་རེད་ཟེར་ན་ཐའེ་ཝན་དང་བོད་གཉིས་རེད་འདུག་ད་དེ་འཛམ་གླིང་ཚང་མས་ཤེས་བསྡད་ཡོད་རེད། རྒྱ་ནག་ལ་དཀའ་ངལ་ཆེ་ཤོས་གཅིག་ཐའེ་ཝན་གཅིག་བོད། ཐའེ་ཝན་ནི་ཁོ་ཚོ་དམག་ཡོད་རེད། རྒྱལ་ཁབ་ཡོད་རེད། སྟོབས་ཡོད་རེད། དེ་ལས་སླ་བོ་དཀའ་ངལ་སེལ་ཐུབ་རེད། དེ་ཡང་བོད་དེ་ག་དུས་ཡིན་ན་རྒྱ་ནག་དབུ་ཁྲིད་ཚོ་གི་ལག་པ་བརྐྱང་ཡ། ལག་པ་བརྐྱངས་ནས་མ་འདྲ་བ་བྱེད་ཡག་བསམ་གི་ཡོད་རེད། འོན་ཀྱང་དེ་ནང་ཤུགས་ཆེ་ཤོས་དེ་ཧུ་ཡའོ་པང་རེད། ཧུ་ཡའོ་པང་ཡོང་ནས་རྦད་དེ་རྒྱ་མི་ཚང་མ་ཚུར་སྤོ་ཡ་ཡིན། རྒྱ་ནག་རྒྱལ་དར་སྐར་ལྔ་ལྔ་གི་དེ་རྒྱལ་དར་དེ། རྒྱ་ནག་རྒྱལ་དར་དེ་བོད་ས་ཆ་ལ་ཡོད་པ་ཡིན་ན། དེ་ད་ལྟའི་རྒྱུ་མཚན་ག་རེ། བོད་དེ་རྒྱ་ནག་ཆ་ཤས་ཡིན་ན་བོད་པ་ཚོ་རང་སྐྱོང་བྱེད་ཀྱི་ཟེར། བོད་པའི་ལས་བྱེད་ཚོ་ཁོ་ཚོ་འཇོན་གི་རེད་ཟེར། ང་ཚོ་རྒྱ་མི་དགོས་མ་རེད་ཟེར་ཡ་བྱེད་བ། ད་ལྟའི་ལྟ་གྲུབ་དེ་ག་རེ་རེད་ཟེར། དངོས་གནས་དྲང་གནས་དམར་ཤོག་ཚོགས་པ་མི་རིགས་འདྲ་མཉམ་ཡིན་ཟེར་བ། མི་རིགས་རང་སྐྱོང་ཟེར་བ། ད་དེ་གང་ལ་འགྲོ་གི་ཡོད་རེད་བ། ཁོས་དེ་འདྲ་བཤད་པ་ཙམ་གྱིས་ཁོ་ཚུར་སླེབས་ཚར་ལ་ཏེང་ཞའོ་ཕིང་དེ་འགྱུར་བ་བཏང་བ་རེད་བ། གལ་སྲིད་ཏེང་ཞའོ་ཕིང་འདོད་པ་ཡོད་རུང་། ཧུ་ཡའོ་པང་བཤད་པ་ཙམ་གྱིས་དེ་ཁོ་འདོད་པ་ཡོད་མ་རེད། ག་རེ་ཟེར། དེ་བྱེད་ཀྱི་དེ་ཧུ་ཡའོ་པང་གང་ལ་སླེབས་འགྲོ་གི་རེད་བ། ཧུ་ཡའོ་པང་དེ་སྲིད་ཇུས་དེ་ལག་ལེན་ལམ་ལྷོང་མ་བྱུང་བ་རེད་ཟེར་ཡ་མང་པོ་བཤད་དེ་རུང་དེ་རྐྱེན་ཏོག་ཙམ་གུ་ཡངས་ཀྱི་རྣམ་པ་བྱུང་བ་རེད་བ། འོན་ཀྱང་གུ་ཡངས་ཀྱི་རྣམ་པ་དེ་མར་འགྲོ་དུས་བོད་པས་སོ་སོ་མི་རིགས་ཞེན་ཁོག་དེ་ཤུགས་ཆེར། ཆོས་ལུགས་དེ་ཤུགས་ཆེར་དར། ཤུགས་ཆེར་དར་བ་མ་ཚད། དཔེར་ན་1980ལོ། རྒྱ་ནག་མི་འབོར་ཞིབ་འཇུག་བྱེད་དུས་བོད་དང་རྒྱ་མིའི་ཆང་ས་རྒྱག་ཡ་གྲངས་འབོར་ཡོད་རེད། གྲངས་འབོར་གང་ལ་གང་འཚམ་ཡོད་རེད། དེ་རྐྱེན་ནས་ཉུང་རུ་ཉུང་རུ་ཉུང་རུ་འགྲོ་ཡ། དེ་ནས་དཔེར་ན་བོད་ཀྱི་མཐའ་མཚམས་དང་དེ་ཚོ་མང་པོ་ཅིག་ལ། བོད་པ་གི་རྒྱ་མི་མིང་བཏགས་མཁན་གང་ལ་གང་འཚམ་ཡོད་རེད། 1980སྔོན་ལ། ད་ང་ཚོ་བཙན་བྱོལ་ནང་ལ་དབྱིན་ཇི་མིང་བཏགས་མཁན་མང་པོ་འདུག་བ། དེ་འདྲ་བ་བར་སྐབས་ཅིག་ལ་ང་ཚོ་བོད་མི་རིགས་སོ་སོ་གི་མི་རིགས་སྤོབས་པ་དང་། སྙིང་སྟོབས་དེ་ཞུམ་ནས། ད་ང་བོད་པ་མིང་གཅིག་པོ་བཏགས་ནས་ཅིག་མི་གྲལ་མ་ཚུད་པ་འདྲ་བོ་བྱེད་བ། ཅིག་དབྱིན་ཇི་མིང་འདྲ་བཏགས། རྒྱ་མི་མིང་འདྲ་བཏགས། ད་དེ་ང་ཚོ་བོད་ཉམས་དམའ་བ། བླུན་རྟགས་ཆགས་བསྡད་གོ། འོན་ཀྱང་དེ་རྗེས་ནས་རིམ་པས་རིམ་པས་ཚང་མ་བོད་པའི་མིང་ཚུར་བསྒྱུར་ནས། དཔེར་ན་བོད་རྒྱ་ས་མཚམས་རུ་མ་མང་པོ་ནས་ཨུ་ཚུགས་རྒྱག་ནས་དེ་སོ་སོ་བོད་པ་མིང་དུ་བསྒྱུར་ནས། དེ་རྗེས་ནས་དེ་རྒྱ་མི་མིང་བཏགས་མཁན་མེད་པ་འདྲ་བོ་ཆགས་ནས། དེ་ག་རེ་མཚོན་དགོས་རེད་ཟེར་ན། རྒྱ་ནག་གཞུང་གིས་བོད་པ་ལ་གུ་ཡངས་བྱེད་ཡ་དེ་ཁོ་ཚོ་གི་རེ་བ་ག་རེ་རྒྱག་རེད་ཟེར་ན། གུ་ཡངས་བྱས་པ་རྐྱེན་གྱིས་བོད་པ་ཚོ་གིས་རྒྱ་མི་ལ་བཀའ་དྲིན་བསམ་ཤེས་བྱས་ནས། རྒྱ་མི་ལ་སྙིང་བློ་གཏད་ཡ་དང་དེ་རྒྱ་མིའི་རིག་གཞུང་དེ་ཤུགས་ཆེར་ངོས་ལེན་བྱེད་ཡ། དེ་འདྲའི་རེ་བ་རྒྱག་ཡོད་རེད། འོན་ཀྱང་དེ་ལས་ལྡོག་སྟེ་བོད་པ་ཚོ་དེ་སོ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 ་ལ་དབང་བ། སོ་སོ་གི་རིག་གཞུང་། སོ་སོ་གི་ཞེན་ཁོག་སོ་སོ་གི་མི་རིགས་ལྟ་གྲུབ་དེ་ཚོ་དེ་རང་དབང་དེ་ལ་བརྟེན་ནས་ཤུགས་ཆེ་རུ་འགྲོ་བ་རེད། དེ་སྲིད་ཇུས་དེ་ཁོ་ལམ་ལྷོང་མ་བྱུང་བ་ཡིན་ཙང་དེ་ཅང་ཙེ་མིན་ནས་བཟུང་། དེ་ནས་དམ་རུ་འགྲོ་བ་རེད། དམ་རུ་འགྲོ་བའི་ཐོག་མ་ག་རེ་འགྲོ་རེད། བོད་པའི་སྤུ་གུ་ཚང་མ་རྒྱ་ནག་སློབ་གྲྭར་སྐྱེལ་ཡ། དེ་ག་རེ་རེད། ཨོ་སི་ཁྲུ་ལི་ཡ། ཀ་ན་ཌ་དེ་ཚོ་མི་སེར་སྤེལ་ཡུལ་ལུང་པ་བྱེད་སྟངས་གཅིག་པ་རེད། རྒྱ་ནག་སློབ་གྲྭ་འགྲོ་བ་ཡིན་ན་དེ་གོ་སྐབས་ཆ་ཚང་སྤྲད་པ། མ་ཚད་ཚུར་སླེབས་ནས་ལས་ཀ་སྤྲད་པ་དེ་ཚོ་བྱས་ཡོད་རེད། དེ་ཚོ་བྱས་ནས་སྤུ་གུ་དེ་ཚོ་དེ་ནི་བོད་པ་ཚོ་ཨོ་ད་ང་སྤུ་གུ་ལས་ཀ་སྤྲད་གི་འདུག་བསམ་ནས་དེ་ཚང་མ་ངའི་སྤུ་གུ་རྒྱ་ནག་ལ་བཏང་གི་ཡིན་ཟེར་རོ། དེ་རྒྱ་ནག་འདི་ཟེར། ང་རྒྱ་ནག་ལ་བཏང་ཡ་སྤུ་གུ་དེ་ངས་བཙན་དབང་བྱས་མེད། བོད་པ་ཁོ་ཚོ་རང་འགུལ་བཏང་གི་འདུག་ཟེར། ད་དེ་ཚོ་ཚང་མ་ཁོ་ཚོ་ཅིག་ཇུས་འདྲ་ཟེར་ནི་མི་འདུག་ཐབས་ཇུས་འདྲ་དེ་འདྲ་བརྒྱུད་ནས་བྱས་པ་རེད། ད་འོན་ཀྱང་ང་ཚོ་ད་བཤད་ཡ་རེད། རྒྱ་ནག་ལ་འགྲོ་མཁན་སྤུ་གུ་དེ་ཚོ་བོད་ཀྱི་ཆོས་དང་རིག་གཞུང་ཞེ་དྲག་མགོ་ཚོས་ཀྱི་མ་རེད། འོན་ཀྱང་མི་རིགས་ཞེན་ཁོག་ཆེ་ཐག་ཆོད་འདུག་བ། ཁོ་ཚོ་ཚུར་ཡོང་ནས་དཔེར་ན་དེ་ས་ག་ཟླ་བ་ང་ཚོ་ལྷ་ས་ལྟ་ད། བར་སྐོར་ནང་སྐོར་ར་རྒྱག་གི་ལོ་ཉུང་དེ་ཚོ་གདོང་པ་དཀར་རི་རི་ཡོད་ར། ཅིག་དུག་ལོག་གཙང་མ་གྱོན་ནས་ཕྱག་འཚལ་གི་ཕྱག་ནས་ཡག་པོ་ཞེ་དྲག་འཚལ་མ་ཤེས་པ། འོན་ཀྱང་ཨུ་ཚུགས་རྒྱག་ནས་ཕྱག་སྐོར་ར་རྒྱག་དེ་ཚོ་མང་ཆེ་ཞིག་རྒྱ་ནག་ལ་སླེབས་ཟེར། ང་བོད་མི་ཡིན་པའི་ཆ་ནས་ངས་ཨུ་ཚུགས་རྒྱག་ནས་ང་ཆོས་བྱེད་དགོས་ཟེར། ཆོས་ཤེས་ཀྱི་ཡོད་མ་རེད། ནམ་རྒྱུན་ཕྱག་འཚལ་གི་མེད་པ་ཡིན་ཙང་ཕྱག་འཚལ་ཁོ་མཁྲེགས་པོ་ཞིག་འཚལ་གི་འདུག་འོན་ཀྱང་དེ་མི་རིགས་ཞེན་ཁོག་དང་མི་རིགས་ལ་རྒྱ་དེ་ཤུགས་ཆེན་པོ་འདུག་མི་རིགས་ལ་རྒྱ་དེ་གི་རྐྱེན་གྱིས་ཆོས་ལ་དད་པ་བྱེད་དགོས་རེད་ཟེར། ཨུ་ཚུགས་རྒྱག་ནས་དད་པ་བྱེད་ཀྱི་ཡོད། དེ་ཡང་དེ་ཚོ་ཚང་མ་དེ་ག་རེ་རེད། རྒྱ་མི་ཁོ་ཚོའི་འདོད་པ་ལས་ལྡོག་པ་བྱུང་བ་རེད་མ་གཏོགས་ཁོ་འཆར་གཞི་དེ་བཀོད་བསྡད་ཡོད་རེད། དེ་ནས་དེ་རྗེས་འདི་ཞི་ཅེ་དེ། ཅང་ཙེ་མིན། ཅང་ཙེ་མིན་གྱི་རྗེས་སུ་དེ་ནས་ཧུའུ་ཅིན་ཐའོ་དང་དེ་ཚོ་སྐབས་སུ་དེ་ནས་ཁྲུན་ཆོན་གོ་དེ་ཚོ་བཏང་ནས་དམ་རུ་དམ་རུ་འགྲོ་གི་རེད། མ་ཚད་ང་ཚོ་ཞིབ་འཇུག་བྱས་བལྟས་པ་ཡིན་ན། དཔེར་ན་2008དང་དེ་2008སྔོན་ལ་ཡིན་ན་བོད་པ་ལ་མཁྲེགས་པོ་ག་ཚོད་བྱེད་མཁན་ཡིན་ན་དཔོན་པོ་གོ་གནས་ལམ་སང་སྤར་གི་རེད། དེ་ག་རེ་ཟེར་གི་རེད། དཔོན་པོ་ཚང་མ་ལ་བརྡ་བསྟན་གི་རེད། ཁྱོད་བོད་པ་ལ་ག་ཚོད་སྡུག་པོ་བཏང་ན་ཁྱོད་གོ་གནས་ཡར་འཕར་ཐུབ་ཡོད་པ། དཔེར་ན་དཀར་མཛེས་དང་དེ་ཚོ་ནང་ནས་2008ལོར་ཆེད་དུ་མེ་མདའ་ཐད་ཀར་རྒྱག་ནས་རྒྱ་མི་བོད་པ་བསད་མཁན། རྒྱ་མི་དེ་ཚོ་ནག་ཉེས་མེད་པ་མ་ཚད་ལམ་སང་ལམ་སང་གོ་གནས་འཕར། འཕར་ཡ་དེ་དངུལ་རྩ་དོ་པོ་འཕར། རྒྱ་མི་དཔོན་པོ་ཚང་མ་ལ་མཐོང་ས་ཤེས་ཀྱི་ནས་འདི་འཕར་གི་རེད་ད་ཞེས། དེ་འདྲ་བྱས་ནས་དེ་ཡང་དེ་ནས་ནི་འགོ་བཟུང་དམ་དྲག་འགྲོ་བ་རེད། དམ་རུ་དམ་རུ་དམ་རུ་འགྲོ་བ་རེད་མ་དེ་ནས་ལྷོད་མྱོང་མ་རེད། དེ་དེ་རྗེས་ད་ཞི་ཅིན་ཕིང་སླེབས་དུས་རིམ་པས་མཐོ་བ་དམ་འགྲོ་བ་རེད། དམ་འགྲོ་བ་མ་ཚད་ཞི་ཅིན་ཕིང་དེ་དེ་ནས་དམར་ཤོག་ཚོགས་པ་ལྟ་གྲུབ་ལ་འགྲེལ་བཤད་རྒྱག་ནས། དང་རྒྱལ་ཁབ་ལྟ་གྲུབ་འགྲེལ་བཤད་རྒྱག་ནས་དེ་དམ་དྲག་དེ་དམ་དྲག་བྱེད་ཡ་ལ་རྒྱུ་མཚན་ཅིག་དགོས་རེད་བ། གཞི་རྩ་ཅིག་དགོས་རེད་བ། དེ་གཞི་རྩ་དེ་ཉིད་ཐོག་འགྲེལ་བཤད་འགྲོ། དམར་ཤོག་ཚོགས་པ་ལྟ་གྲུབ་ཡིན་པ་ཡིན་ཙང་ངས་ཆོས་ལུགས་དགག་པ་རྒྱག་འོན་ཀྱང་དམར་ཤོག་ཚོགས་པ་ལྟ་གྲུབ་ཡིན་ན་རྒྱ་ནག་ནང་ཆོས་ལུགས་ལ་བྱེད་དགོས་རེད་བ། ཡེ་ཤུ་ཆོས་ལུགས་མ་གཏོགས་རྒྱ་ནག་ནང་ཆོས་ལ་བྱེད་དགོས་ཡོད་མ་རེད། བོད་ནང་ལ་དེ་ལ་དམ་དྲག་ཆེ་ཙམ་བྱེད་དགོས་རེད། འགྲོ་སོང་དེ་ལ་མང་ཙམ་བཏང་དགོས་རེད། དེ་གི་དེ་ཚོ་ཚང་མ་དེ་ད་དམར་ཤོག་ཚོགས་པ་ལྟ་གྲུབ་ལ་གཞི་བཟུང་ནས་མ་རེད། འོན་ཀྱང་དམར་ཤོག་ཚོགས་པ་ལྟ་གྲུབ་ལ་ཁ་གཡར་ནས་བོད་ཀྱི་ནང་ཆོས་རྩ་མེད་བཟོ་གི་རེད། ད་ལྟ་བར་ལ་ ཧུའུ་ཅིན་ཧུའུ་ཡའོ་པང་སྐབས་སུ་མ་ཅིག་སླེབས་པ་ཙང་དེ་སླེབས་པ་དེ་སྲིད་ཇུས་དེ་བར་སྐབས་དུས་ཚོད་ཐུང་ཐུང་ཅིག་བསྡད་པ་རེད། དེ་ནས་ནས་བཟུང་དེ་ནས་ཁོ་ཡར་བསྡུས་ནས་རིམ་པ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 ས་དམ་དྲག་འགྲོ། ད་ལྟ་དམ་དྲག་ཚད་མཐོ་ཤོས་སླེབས་འདུག་ད་ལྟ་ང་ཚོ་ཞི་ཅིན་ཕིང་སྐབས་སུ་དམ་དྲག་བྱེད་སྟངས་འདུག་སོ་ང་ཚོ་ཞིབ་ཚགས་པོ་ཞིབ་འཇུག་བྱས་པ་ནི་སྲིད་ཇུས། དཔེར་ན་ནད་ཡམས་བྱུང་བ་རེད་ཟེར་དམ་དྲག་བྱེད་དགོས་རེད། དེ་ཡང་བོད་མི་ཚོ་ཨ་ལས་ད་གནས་སྐབས་དམ་དྲག་རེད་བསམ་རོགས། འོན་ཀྱང་ལྟོས་དང་བོད་ནང་དམ་དྲག་བྱས་ཚར་དེ་དེ་གང་ལ་བསྡད་དེ་རེད། དེ་ནི་མར་མཚམས་བཞག་གི་མ་རེད། ནད་ཡམས་ཅན་དམ་དྲག་བཏང་བ་རེད་ཟེར་ནད་ཡམས་ཡུལ་ཚར་བ་རེད། དམ་དྲག་མུ་མཐུད་བསྡད་དེ་རེད། གསུམ་བཅུ་དུས་དྲན་རེད་ཟེར་དམ་དྲག་བཏང་བ་རེད། གསུམ་བཅུ་དུས་དྲན་ཡུལ་ཚར་དམ་དྲག་མུ་མཐུད་བསྡད་དེ་རེད། དེ་ཡང་ཁོ་ཚོ་དམ་དྲག་བཏང་ཡ་དེ་མིང་ག་རེ་བཏང་རྣམ་པ་ག་རེ་བཏང་ཟེར་ཡ་དེ་ཁོ་ཚོ་ཐབས་ཤེས་ཇུས་གཏོང་བྱེད་དགོས་རེད། དེ་ཡང་ཐབས་ཤེས་འདྲ་མི་འདྲ་བྱེད་ཀྱི་ཡོད་རེད་དེ། དམིགས་ཡུལ་དེ་དམ་དྲག་བཏང་ཡ། དམ་དྲག་བཏང་ཡ་དེ་སྔར་ནས་གཏན་འཁེལ་ཟེར་ས་བའི་སྲིད་ཇུས་ཡིན་པ་དེ་གསལ་བོ་ར་འཕྲོད་ཀྱི་ཡོད་རེད། ད་ལྟ་དེ་གསུངས་དུས་ད་ལྟ་རྒྱ་ནག་ནང་ལོགས་ལ་འགོ་ཁྲིད་རིམ་པའི་ནང་ལོགས་ནས་ཞི་ཅིན་ཕིང་སྐབས་ལ་ད་བོད་ནང་ལོགས་ལ་དམ་དྲག་གི་ཚད་གཞི་མཐོ་ཤོས་འདྲ་བོ་ཅིག་ཆགས་བསྡད་པའི་གསུང་གི་ཡོད་རེད་བ། རེད། ད་དངོས་གནས་རིམ་པས་རིམ་པས་སླེབས་ཡོད་རེད། ད་ད་ལྟ་ཁོ་བོད་ནང་ལོགས་ལ་ཅིག་སླེབས་པ་རེད། མ་འོངས་པ་ལ་རིམ་པས་ཡང་འགྱུར་བ་འདྲ་བོ་དེ་འདྲའི་འགྲོ་སྲིད་ཀྱི་རེད་བསམ་པ། འགྱུར་བ་འགྲོ་གི་རེད། འགྱུར་བ་དེ་དང་རུ་དང་རུ་འགྲོ་གི་རེད། ལགས་ལགས་སོ། དེ་ནས་ངས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅི་གོང་ལ་ཡང་ཁྱུག་ཅིག་གསུངས་སོང་། སྲིད་འཛིན་ད་ཞི་ཅིན་ཕིང་སྲིད་འཛིན་འཁོད་པའི་སྐབས་ནས་བྱས་ནས་ང་ཚོས་རེ་བ་ག་ལ་གང་འཚམ་བརྒྱབ་པ་རེད། ཁོ་རང་གི་ནང་མི་ནང་ཆོས་ཉམས་ལེན་བྱེད་མཁན་ཡིན་པ་དང་ཁོ་རང་གི་པཱ་ལགས་དེ་ཚོ་དེ་མ་ང་ཚོའི་ལོ་རྒྱུས་ཐོག་ལ་ཡང་འབྲེལ་བ་ཡོད་པ་དང་དེ་འདྲའི་གི་ཐོག་ནས་ད་རེ་བ་ཞེ་པོ་ཅིག་བྱས་པ་རེད། ད་ཡིན་པ་ཡིན་ནའི་ཁོ་རང་གི་འདས་པའི་ལོ་10་ཟིན་འགྲོ་ཡོད་རེད། འདི་ནང་ལོགས་ལ་ད་ང་ཚོས་ཤེས་རྟོགས་བྱུང་ཡ་ལ་བོད་མི་80་གིས་རང་ལུས་མེར་སྲེག་བཏང་ཤག་ཁག་ལ་ཡ་ཏོ། ཞི་ཅིན་ཕིང་རང་གི་དུས་ཚོད་ལ་80་བྱུང་ཤག་ད་ག་ནང་བཞིན་གྱི་ཨ་ནི་དགོན་པ་གཏོར་སྐྱོན་དང་དམ་དྲག་རིགས་དེ་ཚོ་ད་ཚད་མཐོ་བོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་དེ་ནས་ཕར་ང་ཚོས་ཞི་ཅིན་ཕིང་ལ་རེ་བ་བྱེད་རོགས་ཅིག་ལྷག་ཡོད་རེད། རེ་བ་བྱེད་ཡ་དེ་མི་བཟང་པོ། ཁོ་བསམ་ཤེས་བྱེད་ཡ། དེ་ཚོ་སྒང་ལ་རྒྱལ་སྤྱིའི་ཁྲིམས་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་དང་དེ་ཚོ་ནང་ལ་མང་པོ་ཅིག་འདུག་བ། འོན་ཀྱང་ང་ཚོ་རྒྱ་ནག་ལ་རིག་གཞུང་དང་རྒྱ་ནག་གི་ཆབ་སྲིད་དང་དེ་ཚོ་ལ་དོ་སྣང་བྱེད་མཁན་ཟིན་ཏེ་དེ་འདྲའི་ཐོག་ལ་བསམ་བློ་བཏང་ཡ་ཏོག་ཙམ་ཁག་པོ་རེད་བསམ་འདུག་རྒྱ་ནག་གི་རིག་གཞུང་དང་དེ་ཚོ་ཐོག་ལ་སོ་སོ་གི་ནུས་པ་ག་རེ་ཡོད་པ། སོ་སོ་སྙིང་སྟོབས་ག་ཚོད་ཡོད་པ། ཁྱོད་རང་སྟོབས་ཤུགས་ག་རེ་ཡོད་པ། དེ་ལ་གཞི་བཞག་ནས་འགྲོ་གི་རེད། དེ་ལ་གཞི་བཞག་དེ་བཞིན་ང་ཚོ་བཙན་བྱོལ་བོད་གཞུང་ཡིན་ན་འདྲ། བཙན་བྱོལ་བོད་མི་ཡིན་ན་འདྲ། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་བྱེད་ཡ་ཡིན་ན་འདྲ། དེ་ཚོ་ཐོག་ནུས་པ་འདི་གཅིག་རེད། རྒྱལ་སྤྱིའི་ཐོག་ནུས་པ། དེ་ནི་བོད་ནང་བོད་མི་ཚོ་ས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 ོ་རང་ཚུགས་ག་ཚོད་བརྟན་པོ་བཟོ་ཐུབ་པ། མི་རིགས་ནང་རུས་ངར་པོ་ཅིག་ཡིན་པ་ཡིན་ན། རྒྱ་མི་ཚེ་ཐང་འགའ་ཅིག་འགའ་ཅིག་ད་ཡོང་ཡ་མི་འདུག་བསམ་དེ་ཁོ་ལྷོད་གི་རེད། དེ་ཡོང་ཡ་མི་འདུག་ད་འགྲོ་ས་མི་འདུག་བསམ་ནས་ལྷོད་གི་རེད་མ་གཏོགས། སྙིང་རྗེ་དང་ཀུན་སློང་ཡག་པོ་དང་། ཅི་སྟེ། ལྷོད་ཡ་ཟེར་ཡ་དེ་ངས་ཁ་ནི་ཡོད་མ་རེད་བསམ་འདུག་ག་རེ་ཟེར་ན་རྒྱལ་ཁབ་དབུ་ཁྲིད་ཆགས་དུས་སོ་སོ་དགའ་མི་དགའ་བྱས་ནས་འགྱུར་བ་གཏང་གི་མ་རེད། རྒྱལ་ཁབ་ཁེ་ཕན་ལ་བསྟུན་ནས་བྱེད་ཀྱི་རེད། ང་ཚོ་བོད་པ་ཡིན་དེ་རེད། ང་སོ་སོ་དགའ་མི་དགའ་བྱེད་ཀྱི་མ་རེད། སོ་སོ་མི་རིགས་སོ་སོ་རྒྱལ་ཁབ་ཀྱི་ཁེ་ཕན་ལ་གཞི་བཞག་ནས་ཀ་ཀ་འཛུམ་བསྟན་གྱི་རེད། ཀ་ཀ་གདོང་པ་ནག་པོ་བསྟན་གྱི་རེད། རེད་མ་གཏོགས་སོ་སོ་དེ་དེ་སྣང་བ་སྐྱིད་ནས་འཛུམ་བསྟན་དེ་འདྲ་བྱེད་ཀྱི་མ་རེད་བ། དེ་འདྲ་བོ་ང་ཚོ་བོད་པ་མི་རིགས་ཆུང་ཆུང་རེད། གདོང་ནག་པོ། མཚན་མོ་ཡོད་པ། སོ་རྒྱག་མ་ཐུབ་པ། སོ་རྒྱག་ནས་ཕར་ལ་ཟུག་བསྡད་པ། དེ་འདྲ་ཆགས་པ་ཡིན་ན་འོ་ད་འདི་སོ་རྒྱག་ཡ་མི་འདུག་འདི་ཟ་ཡ་མི་འདུག་ཟ་ཡ་མི་འདུག་ན་ག་འདྲ་གནས་ཡ། ད་ཁོ་བསྡད་ནི་བསྡད་དེ་ཡོད་ར། ཁོ་འབྲེལ་ཡ། ཐབས་ཤེས་ག་རེ་བྱེད་དགོས་དེ་ནས་གོམ་པ་གཉིས་པ་དེ་སླེབས་ཀྱི་རེད། དེ་གང་ལ་བར་དེ་ནས་ང་ཚོ་དེ་དབུ་མའི་ལམ་ཡིན་ན་འདྲ་དེ་ཚོ་བྱེད་པ་དེ་ཚོ་དང་དེ་ནས་སླེབས་ཀྱི་རེད། སོ་སོ་མི་རིགས་སྟོབས་ཤུགས། སོ་སོ་མི་རིགས་རུས་ངར་པོ། སོ་སོ་མི་རིགས་སྙིང་སྟོབས། སོ་སོ་མི་རིགས་མཁྲེགས་པོ་ག་ཚོད་བསྡད་ཐུབ་མི་ཐུབ་ཡོད་ར། དེ་ལ་རག་ལས་ཡོད་རེད། ད་ང་ཚོ་རྒྱལ་སྤྱིའི་གི་ཐོག་ནས་གནས་བབ་ཀྱི་ཐོག་ནས་ཅིག་བལྟས་པ་ཡིན་ན། ད་ད་རེས་ཞི་ཅིན་ཕིང་བོད་ནང་ལོགས་ལ་ལྷ་ས་ཁུལ་ལ་སླེབས་པ་འདི་རྒྱ་གར་ལ་བརྡ་ལན་རེད་ཟེར་ཡ་དང་དེ་འདྲས་ཀྱི་ཚོད་དཔག་མང་པོ་ཅིག་བྱས་པ་རེད། དམིགས་བསལ་གྱི་ད་ལྟ་ཞི་ཅིན་ཕིང་བོད་ནང་ལོགས་ནས་ད་ཕར་ལོག་ཚར་ད་ག་རང་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་རྒྱ་གར་ནང་ལོགས་ལ་སླེབས་བྱས་ལྡི་ལི་སྐུ་ཚབ་དོན་གཅོད་དང་མཇལ་མོལ་གནང་པ་རེད། དེའི་སྐབས་ལ་ཡ་ད་ནང་དོན་གཙོ་བོ་ག་རེ་བྱུང་ཡོད་མེད་ང་ཚོ་ཡོངས་གྲགས་བྱུང་ཡོད་མ་རེད། དེ་ལས་ཡིན་པ་ཡིན་ནའི་ད་ཕྱི་སྲིད་དྲུང་ཆེ་གཅིག་གིས་ད་རེས་བོད་པའི་སྐུ་ཚབ་དང་དུ་ཐུག་འཕྲད་གནང་པ་འདི་ང་ཚོ་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན། དེ་སྔ་2016་ལོ་ལ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་སྐུ་མདུན་དང་མཇལ་འཕྲད་གནང་པའི་རྗེས་ལ་ཨ་རིའི་ཆེས་མཐོའི་འགོ་ཁྲིད་ཅིག་གིས་བོད་པའི་དབུ་ཁྲིད་དང་ད་འགོ་ཁྲིད་དང་མཇལ་འཕྲད་གནང་བ་འདི་མཇལ་འཕྲད་རང་བཞིན་ཁོ་རང་གི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འདི་གིས་རྒྱ་ནག་ལ་བརྡ་ལན་ག་འདྲ་འདྲ་བོ་ཅིག་འགྲོ་གི་རེད། དེ་ནི་དཔོན་རིགས་ཐོབ་ཡ་དེ་ཡོད་རེད་བསམ་གྱི་འདུག་དཔེར་ན་ང་ཐའེ་ཝན་དོན་གཅོད་ཡིན་དུས་ཨ་རི་གི་དེ་གཞུང་ཚབ་ཐའེ་ཝན་ཡོང་དུས་དེ་བོད་པ་ལ་ཐུག་དགོས་ཟེར་ནས་ཉིན་གཅིག་ང་ཐུག་ཡ་སོང་བ་ཡིན། ཞོགས་ཀས་ང་ཚོ་མཉམ་དུ་ཁ་ལག་ཟ་སྐད་ཆ་བཤད་དུས་སོགས་བྱས་པ་དེ་བོད་པའི་ཐོག་ལ་དཔེ་བཟང་སོ་ཡག་པོ་འདུག་སྤྱིར་བཏང་བོད་ཀྱི་གནས་ཚུལ་དེ་ད་སྔོན་མ་ང་ཚོ་མི་ཐོག་གོང་མ་ལོ་50 60་ལ་དཀའ་ལས་ཞེ་པོ་བརྒྱབ་ནས་འཛམ་གླིང་ཚང་མ་ལ་ཁྱབ་བསྡད་ཡོད་རེད། ངས་དཔེ་ཅིག་བཞག་པ་ཡིན་ན། ང་ཐའེ་ཝན་ལ་བསྡད་དུས་དུས་ཧོང་ཀོང་ནས་མི་གཅིག་རྒྱ་མི་གཅིག་བོད་རྒྱལ་དར་ཁུར་ནས་སྲང་མདོ་སྐད་རྒྱབ་བསྡད་འདུག་ད་སྲང་མདོ་སྐད་རྒྱབ་ཨོ་ད་ང་ཚོ་བོད་ལ་རྒྱབ་སྐྱོར་བྱེད་ཀྱི་མི་གཅིག་འདུག་ཨ། ད་ལམ་སང་འབྲེལ་བ་ཅིག་བཙུགས་ནས་ཧོང་ཀོང་ནང་ལ་གཞི་རྩ་འདྲ་ཅིག་རྩ་བ་འདྲ་ཅིག་གོམ་པ་བཙུགས་ས་འདྲ་ཅིག་རག་ན་ཡག་པོ་འདུག་ཨ། དེ་ཡང་ཐབས་བརྒྱ་ཇུས་སྟོང་བྱས་ནས་འབྲེལ་བ་བྱས་པ་ཡིན། མཐའ་མ་མི་དེ་འབྲེལ་བ་བྱེད་ཐུབ་སོང་། དེ་མི་དེ་བཤད་འདུག་ངས་བོད་ངས་ཤེས་ཀྱི་མེད་ཟེར། ག་རེ་རེད་ཟེར་ན་ངས་དེ་བོད་རྒྱལ་དར་དེ་ཁུར་ཡོང་ན་རྒྱ་མི་ཁོ་ཚོ་སྙིང་ན་གི་རེད་ཟེར། དེ་བཞིན་ང་དེ་ཁུར་ནས་འགྲོ་བ་ཡིན་ཟེར། དེ་མིན་ངས་ག་གེ་ཤེས་མེད། སྙིང་ན་གི་ཡོད་པ་ཤེས་ནས་ཁོ་སྙིང་ན་ཡ་ཆེད་ཁུར་བ་ཡིན་ཟེར། དེ་འདྲ་བར་ད་ཁ་སང་ཁ་ཉིན། ཉི་མ་བཅུ་གྲངས་སྔོན་ལ་རང་མི་གཅིག་བོད་རྒྱལ་དར་ཁུར་ནས་གསུང་དོན་རྒྱུགས་བསྡད་འདུག་ཧོང་ཀོང་ནས། དེ་འདྲ་བྱས་ཏེ་བོད་ཀྱི་གནས་ཚུལ་དེ་རྒྱ་ནག་ལ་སྙིང་ན་དགོས་ན་བོད་རྒྱལ་དར་ཁུར་ཡ་འདྲ་བོ་དང་། ད་སྔོན་མ་ང་ཚོ་ཤེས་ཀྱི་རེད། སྐུ་མདུན་རྒྱལ་སྤྱི་ཁང་ལ་ཕེབས་ཡོད་རེད། ཕེབས་དུས་སྐུ་མདུན་ང་ཕྱི་རྒྱལ་དཔོན་རིགས་ཐུག་དགོས་ཟེར་ནས་ག་གེ་དགོངས་པ་དང་དམིགས་ཡུལ་དང་རེ་བ་རྒྱག་གི་ཡོད་མ་རེད། འོན་ཀྱང་ཕྱི་རྒྱལ་དཔོན་རིགས་ད་ང་སྐུ་མདུན་ཐུག་གི་ཡིན་ཐུག་གི་མིན་ཐུག་གི་ཡིན་ཐུག་གི་མིན་ཟེར་ནས་ཐུག་གི་ཡིན་ཟེར་ཏེ་རྒྱ་ནག་ལམ་སང་འབྲེལ་བ་བྱེད་ཀྱི་འདུག་འོང་ཚོང་དང་དུ་སོང་ཁེ་སོང་ལེན་གྱི་འདུག་དེ་ནས་ཡ་ང་ཐུག་གི་མིན་ཟེར་ཏེ། བོད་པ་ཚོ་ཨ་ཙི་ང་ཚོ་བོད་པ་ལ་ཐུག་མ་སོང་ཟེར། ཏཱ་ལའི་བླ་མ་ལ་ཐུག་མ་སོང་། རྒྱ་ནག་ང་ཚོ་རྒྱལ་ཁ་ཐོབ་སོང་། ཏཱ་ལའི་བླ་མ་དཔོན་པོ་དུ་སོང་ཐུག་མ་སོང་། ང་ཚོ་སྔོན་མ་ནས་ཐུག་ཡ་མེད་བ། འཆར་གཞི་ཡོད་མ་རེད། སྐུ་མདུན་དཔེར་ན་ཆུ་ཚོད་གཅིག་གདན་འདྲེན་ཞུ་བ་རེད། དེ་ལ་ཕེབས་ཡ་རེད། དཔོན་རིགས་ཁོ་ཚོ་བཤད། དཔོན་རིགས་ཁོ་ཚོ་བཤད་ཡ་དེ་ཏཱ་ལའི་བླ་མ་ཐུག་ཡ་ཆེད་དུ་མ་རེད། རྒྱ་ནག་གཞུང་ལ་ཕར་བརྡ་ལན་སྤྲད་ཡ། དེ་བཞིན་བོད་པ་དང་འབྲེལ་བ་བྱེད་མི་བྱེད་དེ་རྒྱ་ནག་གཞུང་ལ་ཞུ་ཕོག་བསྡད་ཡོད་ར། དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་དེ་ཁོ་བོད་ཀྱི་གནས་ཚུལ་དེ་དེ་ཆགས་བསྡད་ཡོད་རེད། དེ་བས་རྒྱ་ནག་གཞུང་བོད་ཀྱི་གནས་ཚུལ་དེ་ཁོ་ཚོ་རྩ་དོན་ཡིན་ནོ་རྩ་དོན་ཡིན་ཟེར་བ་རེད། སྙིང་པོ་རེད། དེ་འདྲ་བྱས་དུས་དེ་བོད་ཀྱི་གནས་ཚུལ་དེ་ད་ལྟ་གི་དེ་རྒྱལ་སྤྱིའི་ཐོག་གནས་བབ་དེ་དེ་རེད་དོ། ད་གནས་བབ་དེ་རེད་དོ་རེད། ད་ང་ཚོ་བོད་པས་ག་རེ་བྱེད་དགོས་རེད། ད་དེ་གནས་ཚུལ་བྱེད་གི་འདུག་ཟེར་ནས་བརྗོད་ཡ་རེད་བས། ང་ཚོ་འདི་ནས་ཞུ་རྒྱུགས་དྲངས་ན་བོད་ནང་ལ་དམ་དྲག་བྱས་བོད་ནང་མི་མང་མྱངས་པ་ཡིན་ན་ག་རེ་བྱེད་དགོས་རེད། དེ་ང་ཚོ་བོད་པས་ག་རེ་བསམ་བློ་བཏང་དགོས་ཟེར། ང་ཚོ་བོད་པ་ལ་ཁེ་བཟང་ག་རེ་འདུག་གྱོང་ག་རེ་འདུག་ང་ཚོ་དེ་ནང་ལ་མཉམ་ཞུགས་བྱས་པ་ཡིན་ན་དེ་ནང་ཐོབ་ཡ་ག་རེ་འདུག་མཉམ་ཞུགས་མ་བྱས་ན་ག་རེ་རེད་ཤག་དེ་ང་ཚོ་དངོས་གནས་དྲང་གནས་ཀྱི་རྩ་བ་བཟུང་ས་དེ་གཙོ་ཆེ་དེ་རྒྱ་གར་རེད་བ། རྒྱ་གར་གཞུང་ལ་བཀའ་དྲིན་ཆེ་ས་ཡོད་མ་རེད། མ་འོངས་པ་རྒྱ་གར་གཞུང་དང་དེ་འདྲ་རྒྱ་གར་དང་ཐུག་པ་ཡིན་ན་ད་ང་ཚོ་ཤི་གསོན་མཉམ་གནས་ཟེར་ནི་མི་འདུག་སྐྱིད་སྡུག་མཉམ་མྱོང་ཟེར་ནི་མི་འདུག་དེ་ཚོ་སྒང་ལ་ཡིན་གཅིག་མིན་གཅིག་འགྲོ་གི་རེད། ད་དེ་མིན་ཐོག་ལ་ག་རེ་བྱེད་དགོས་རེད། དེ་ཚོ་དེ་འོ་ར་ད་ང་ཚོ་གཞུང་གི་དབུ་ཁྲིད་རྣམ་པ་ཚོ་བསམ་ཤེས་བྱེད་བསྡད་དགོས་རེད་བ། ནི་ད་ག་ཚོད་མཇལ་འཕྲད་དེ་གིས་ག་རེ་མཚོན་གྱི་ཡོད་ཟེར་གྱི་ཡོད། དེ་མཚོན་ཡ་དེ་དེ་ཟེར་འདི་ངས་ད་རེས་བཤད་དེ་ད་ཆ་ཁུ་བ་ནང་བཞིན། མཇལ་འཕྲད་ཟེར་བ་ཙམ་གཅིག་གིས་རྒྱ་ནག་ལ་ཕར་ལ་ཞེན་པ་ལོག་བཅུག་གི་རེད། དེ་འདྲ་གསུང་དུས་ཙམ་པ་ལ་ཡང་ང་ད་ལྟ་དཔྱད་ཞིབ་པ་ཁག་ཅིག་གིས་འདི་གསུང་གི་འདུག་ད་ལྟ་རྒྱ་ནག་དང་ཨ་རིའི་འབྲེལ་བ་ཡག་པོ་ཞེ་དྲག་མེད་པའི་དུས་སྐབས་འདི་ལ་བོད་པའི་འགོ་ཁྲིད་དང་དུ་ཐུག་འཕྲད་བྱས་པ་འདི་བོད་ཀྱི་གནད་དོན་འདི་ལ་ད་ལག་པ་འཆང་རེད་ཟེར་ཡ་འབྱོར་བ། ཡང་བེད་སྤྱོད་བྱས་པ་ཟེར་གོ་རེད། ད་བེད་སྤྱོད་མ་རེད། དེ་བེད་སྤྱོད་དེ་རེད། བེད་སྤྱོད་དེ་ང་ཚོ་རྒྱ་གར་བེད་སྤྱོད་གནང་གི་རེད། ང་ཚོ་ཨ་རི་བེད་སྤྱོད་གནང་རེད། བེད་སྤྱོད་དེ་ཕར་ཚང་མ་བེད་སྤྱོད་རེད་མ་གཏོགས། ངས་ཟེར་བ་བོད་དོན་དེ་ག་རེ་བྱེད་དགོས་རེད་ཟེར་ན་སོ་སོ་བེད་སྤྱོད་ཡོད་པ་བཟོ་དགོས་རེད་ཟེར། གལ་སྲིད་བོད་གནད་དོན་དེ་བེད་སྤྱོད་མེད་པ་ཆགས་པ་ཡིན་ན་སུ་གཅིག་བེད་སྤྱོད་བྱེད་མཁན་མེད་ན་དེ་ང་ཚོ་ག་གེ་མེད་པ་རེད། ང་ཚོ་གནས་ཚུལ་དེ་ང་ཚོ་དེ་མིག་བེད་སྤྱོད་ཡོད་པ་ཅིག་བཟོ་ཐུབ་པ་ཡིན་ན་དེ་མིག་བེད་སྤྱོད་བཏང་ཡོང་གི་རེད། བེད་སྤྱོད་བཏང་ཡོང་དུས་ང་ཚོ་བེད་སྤྱོད་ག་ཚོད་བཏང་བྱེད་ཀྱི་ཡིན་པ་དེ་སོ་སོ་རང་ལ་ཡོད་རེད། སོ་སོ་བེད་སྤྱོད་བཏང་ཡག་ནུས་པ་དང་ནུས་སྟོབས་དང་དེ་འདྲ་བཟོ་མ་ཐུབ་པ་ཡིན་ན་ཡ་བྱེད་མཁན་ཡོད་མ་རེད། དེ་བེད་སྤྱོད་ནང་ལ་ཡིན་གཅིག་མིན་གཅིག་འགྲོ་དེ་རེད། ང་ཚོ་ཕར་བེད་སྤྱོད་བཏང་ང་ཚོ་དེ་ཨ་རི་ཨ་མི་རི་ཀ་བེད་སྤྱོད་བཏང་བསྡད་ཡོད་རེད། དེ་ཚོ་བཏང་བསྡད་ཡོད་རེད། བེད་སྤྱོད་བཏང་བ་ནང་ནས་ཁྱོད་རང་ཁེ་ཕན་ངེད་གཉིས་ཁེ་ཕན་ཞིག་བྱེད་ཅིག་ཕར་ཚུར། ང་སྣམ་བུ་བཙོང་མཁན་ཁྱོད་རང་ལྷམ་མེད་མཁན་ཆགས་པ་ཡིན་ཏག་ཏག་འགྲིག་འདུག་ངེད་གཉིས་ཕན་ཚུན་བར་ལ་ཆ་ཁྱོད་རང་ལྷམ་ཡོད་རེད། ངས་སྣམ་བུ་བཙོང་བ་རེད། ཁྱོད་རང་ལྷམ་ཡོད་པ་རེད། ངེད་གཉིས་ཀ་ཚོང་འགྲིག་པ་རེད། དེ་ཕན་ཚུན་བེད་སྤྱོད་བཏང་ནས་དེ་ནས་སྐྱིད་པ་བཟོ་ནས་སོ་སོ་ཁེ་ཕན་བཟོ་ཐུབ་པ་ཡིན་ན། དེ་འདྲའི་ཁེ་ཕན་ཐོག་འགྲོ་ཐུབ་པ་ཡིན་ན་དེ་ཡག་ཤོས་རེད། དེ་མིན་ང་ཁ་ལག་ཟ་ཡ་གཅིག་མ་གཏོགས་ཡོད་མ་རེད། ཁྱོད་བེད་སྤྱོད་བཏང་ངའི་ཁ་ལག་ཁྱོད་རང་སྤྲད་ང་ཟ་ཡ་མེད་པ་ཆགས། དེ་ཡིན་ན་ད་བེད་སྤྱོད་མཐའ་མ་དེ་རེད་བ། དེ་བཞིན་བེད་སྤྱོད་ནང་ལ་ཡིན་པ་རེད། བེད་སྤྱོད་མིན་པ་གི་བསམ་པ་བཟང་པོ་རྒྱབ་སྐྱོར་རྐྱང་རྐྱང་དེ་བྱང་ཆུབ་སེམས་དཔའ་དེ་འདྲ་ཅིག་ག་ཚོད་འདྲ་ཅིག་ཡོད་ན། ལགས་སོ། ད་དེ་འདྲ་ཡིན་པ་ཡིན་ན་ད་ལྟ་ང་ཚོ་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་གོ་སྐབས་དམ་འཛིན་བྱས་དེ་གལ་ཆེན་པོ་རེད་ཟེར་བྱས་ནས་གསུངས་བཞུགས་ཀྱི་ཡོད་རེད། དཔེར་ན་ད་ལྟའི་ཆ་ལ་རྒྱལ་སྤྱིའི་སྤྱི་ཡོངས་ཀྱི་ཐོག་ནས་རྒྱ་ནག་ལ་ལྟ་སྟངས་དེ་ཙམ་ཡག་པོ་མེད་པ་བྱས། ཨ་ནི་ཞི་ཅིན་ཕིང་ཁ་སང་བོད་ནང་ལོགས་ལ་སླེབས་པའི་གི་གནས་སྟངས་དེ་གཅིག་རེད། ཕྱི་སྲིད་དྲུང་ཆེ་གིས་བོད་པའི་འགོ་ཁྲིད་ཚོ་ལ་ཐུག་འཕྲད་བྱས་པའི་གི་གནས་སྟངས་དེ་གཅིག་རེད། དེ་ག་འདི་སྔོན་ད་ག་རང་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་རྒྱ་ནག་ནང་ལོགས་ལ་ཕེབས་བྱས་བོད་ཀྱི་གནད་དོན་དངོས་སུ་གླེང་སློང་གནང་ཐུབ་པ་རེད། ད་བཟང་ངན་ལ་མ་ལྟོས་པའི་གི་བོད་ཀྱི་གནད་དོན་དེ་གླེང་སློང་ཅིག་བྱུང་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་རྒྱལ་སྤྱིའི་ཐོག་ལ་ད་ང་རང་ཚོའི་ངོས་ནས་གོ་སྐབས་དམ་འཛིན་ག་ཚོད་ཙམ་བྱེད་ཐུབ་ཀྱི་ཡོད་ན། གོ་སྐབས་སླེབས་སོང་ན་གོ་སྐབས་དམ་འཛིན་བྱེད་ཡ་རེད་མ་གཏོགས་ང་ཚོ་གོ་སྐབས་བསྐྲུན་ཐུབ་ཀྱི་ཡོད་མ་རེད། དེ་བཞིན་ང་ཚོ་བཙན་བྱོལ་བོད་གཞུང་གནས་དགོས་རེད། ང་ཚོ་དཔེ་སློབ་གྲྭ་བཙུགས་དགོས་རེད། ང་ཚོ་དགོན་པ་བཙུགས་དཀའ་ལས་ཞེ་པོ་རྒྱག་བསྡད་ཡ་ག་རེ་རེད། གོ་སྐབས་གཉིས་པོ་སླེབས་སོང་ན་གོ་སྐབས་དམ་འཛིན་བྱེད། དམ་འཛིན་བྱེད་ཡ་མ་བྱེད་ཐུབ་ཡ། དེ་ནང་ཞུགས་ཐུབ་ཡ། དེ་ནང་ཁེ་ཕན་ལེན་ཐུབ་ཡ། དེ་ལ་གྲ་སྒྲིག་བྱས་ནས་བསྡད་ཡོད་རེད་མ་གཏོགས་དེ་མིན་ནི་རྒྱ་གར་ལུང་པ་ལ་དེ་འདྲ་བྱས་ན་ག་རེ་བྱེད་དེ་ག་རེ། ཉིན་གཅིག་གོ་སྐབས་སླེབས་སོང་ན་གོ་སྐབས་དེ་ལམ་སང་བཟུང་ཐུབ་ཡ། གོ་སྐབས་བཟུང་ཡ་ཙམ་གྱིས་ཕན་གྱི་མེད། གོ་སྐབས་བཟུང་ཤེས་དགོས་ཀྱི་ཡོད། ཁྱོད་མོ་ཊ་ཅིག་རག་པ་ཡིན་ན་མོ་ཊ་བཏང་ཤེས་དགོས་ཀྱི་ཡོད། དེ་ཡང་ང་ཚོ་མི་རིགས་ཆུང་ཆུང་རེད། གོ་སྐབས་བསྐྲུན་ཐུབ་ཀྱི་ཡོད་མ་རེད། ཡིན་གཅིག་མིན་གོ་སྐབས་བཟུང་དགོས་ཀྱི་རེད། ད་དེ་རྒྱུན་ལྡན་རེད། དེ་ཡང་གོ་སྐབས་བཟུང་ཡ་དེ་ག་དུས་ཡིན་ན་གོ་སྐབས་བཟུང་དགོས་ཀྱི་རེད། རྒྱ་ནག་དང་འཆམ་པོ་བྱེད་མཁན་ཡིན་ན་དེ་རྒྱུར་འབྲེལ་བ་བྱས་ན་གོ་སྐབས་རེད། དཔེར་ན་རྒྱ་ནག་ནང་ལ་བཟང་ཕྱོགས་བརྡ་ལན་འདྲ་ཞིག་སྤྲད་ཐུབ། དེ་བཟང་ཕྱོགས་བརྡ་ལན་སྤྲད་པ་དེ་གི་རྐྱེན་གྱིས་རྒྱ་ནག་གཞུང་བོད་ནང་ལ་དམ་དྲག་ཏོག་ཙམ་ལྷོད་རུ་བཏང་ཡིན་ན། ང་ཚོ་དེ་གོ་སྐབས་དེ་བཟུང་ནས་ང་ཚོ་ཁེ་བཟང་རག་པ་རེད། ཁོ་ཁེ་བཟང་དེ་ཡིན་གཅིག་མིན་གཅིག་ཅིག་རང་དབང་ཐོབ་ཡ་དང་མཐའ་མ་ཐོབ་ཡ་དེ་མ་རེད། བར་ལམ་བར་ལམ་བར་ལམ་ནས་ཐོབ་བསྡད་ཡ་ཡིན། དེ་འདྲ་བྱས་ཏེ་ད་ལྟ་གནས་སྟངས་དེ་ག་རེ་ལྟ་དགོས་རེད། རྒྱལ་སྤྱིའི་ནང་རྒྱ་ནག་ལ་ཞེ་པོ་ཅིག་འཁྲུག་བསྡད་འདུག་ཨ། འཁྲུག་བསྡད་ཡོད་པ་དང་མ་ཚད། ང་ཚོ་དེ་བར་ལ་གོ་སྐབས་རག་གི་འདུག་དཔེར་ན་རྒྱ་གར་དང་རྒྱ་ནག་འཁྲུག་པ་རེད། ང་ཚོ་བོད་ཀྱི་དམག་མི་ཡོད་པ། བོད་ཀྱི་རྒྱལ་དར་བཏིང་བ། དེ་ཚོ་དང་བོད་དམག་མི་གྲོངས་འགྲོ་དུས་བོད་ཀྱི་རྒྱལ་དར་དང་རྒྱ་གར་རྒྱལ་དར་གཡོ་བ། དེ་ཁྱབ་བསྒྲགས་བྱེད་ཆོག་པ། དེ་ང་ཚོ་གོ་སྐབས་ཟིན་སོང་ཨ། དེ་ནང་བཞིན་གྱི་ང་ཚོ་དེ་སྲིད་སྐྱོང་ཟུར་པ་དང་དེ་ཚོ་རྒྱ་གར་ཨ་རིའི་སྲིད་འཛིན་གྱི་ལས་ཁུངས་ནང་འགྲོ་ཐུབ་ཡ། ཅིག་ཁྱབ་བསྒྲགས་བྱེད་ཐུབ་ཡ། དེ་ད་ལྟ་ཡིན་ན་ཕན་ཚུན་བར་ལ་ཐུག་ཡ་དང་དེ་ཚོ་ཚང་མ་དེ་ང་ཚོ་གོ་སྐབས་བཟུང་ནས་དེ་བར་ལ་སླེབས་ཐུབ་པ་རེད། བོད་ཀྱི་གནས་ཚུལ་སླེབས་ཐུབ་པ་རེད། ད་འོན་ཀྱང་དེ་གོ་སྐབས་བཟུང་ཟེར་དེ་ནི་གོ་བ་གཞན་པ་ཞིག་ག་རེ་རེད་ཟེར་ན། ད་རུང་ཅིག་ཞེ་པོ་ཅིག་བྱེད་ཡ་ཡོད་ན་མེད་ན་ཟེར་ཡ་བྱེད་པ་དེ་ཐུག་རེད། ད་དེ་བྱེད་ཡ་དེ་ཡོད་རེད། བྱས་ན་ག་ཚོད་སླེབས་ས་རེད། རྒྱ་གར་དང་ཨ་རི་གཉིས་དམག་འཁྲུག་རྒྱག་གི་མ་ཕལ་ཆེར་རྒྱག་ཡ་ཁག་པོ་རེད། དམག་འཁྲུག་མ་རྒྱག་དེ་འདྲ་ཅིག་འཁྲུག་བསྡད་པ་ཡིན་ན། རྒྱ་མི་ནི་མུ་མཐུད་གནས་བསྡད་པ་ཡིན་ན། ང་ཚོ་ཨ་མི་རི་ཀ་གི་མོ་ཊ་སྒང་འཛེགས་ནས་རྒྱ་སྐྱེད་དེ་གཡུག་བསྡད་པ་ཡིན་ན། ང་ཚོ་ལ་ཁེ་ཕན་ག་ཚད་འདུག་དེ་གི་རྐྱེན་གཅིག་གིས་བོད་ནང་ལ་རྒྱ་མི་གིས་བསྡུར་བཏང་ས་རེད་མ་རེད། དེ་ཚོ་ལ་ང་ཚོ་གྱོང་ག་ཚད་འཁུར་ཐུབ་ཡ་ན། དེ་ཚོ་བསམ་བློ་འོན་ཀྱང་དེ་ག་རེ་རེད་ཟེར་ན་བོད་མཛད་གཙོ་རྣམ་པ་བསམ་བློ་བཏང་ཡ་རེད། ད་འོ་གཞུང་འབྲེལ་མིན་པའི་ཚོགས་པ་ཡོད་རེད། ཁོ་ཚོ་ག་རེ་རེད། ཁོ་ཚོ་འོང་གོ་སྐབས་ལེན་ཡ་ཡོད་རེད། ཁོ་ཚོ་གི་དེ་སྤྱི་ཡོངས་དེ་ཚོ་ཅིག་བསམ་བློ་བཏང་དགོས་ཡ་ཡོད་མ་རེད། གནད་འགག་གནད་འགག་ག་རེ་ལེན་ཡ་འདུག་ག་རེ་ག་རེ་སྐད་རྒྱག་ཡ་འདུག་ག་རེ་ག་རེ་བསམ་བློ་བཏང་ཡ་འདུག་དེ་ནང་བཞིན་གྱི་དེ་ནི་ཁོ་ལྟ་གྲུབ་འདྲ་མི་འདྲ་འཛིན་མཁན་འདུག་བ། དེ་ཚོ་ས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 ོ་འགྲོ་ག་ང་ཚོ་དམངས་གཙོ་རེད། གཅིག་གཅིག་པོ་གང་ལ་ཉན་བསྡད་པ་ཡིན་ན་ང་ཚོ་འགྲིག་ཡོད་མ་རེད། བོད་པའི་གི་ཆབ་སྲིད་དང་བོད་པའི་གི་སྟངས་འཛིན་བྱེད་ཡ་དེ། ཁོ་གཅིག་དམངས་གཙོ་ཚོགས་པ་དང་ཡུ་གུར་དང་དེ་མིན་ད་མ་འདྲ་བ། ཚད་མཐོན་པོ་སྒང་ནས་འགྲོ་བསྡད་ཡོད་རེད། བོད་པའི་གི་ཆབ་སྲིད་དེ། མུ་མཐུད་དུ་འགྲོ་གི་རེད། དེ་ལ་ངས་བསམ་ང་རང་ན་ཡིན་ན་སེམས་ཁྲལ་ཏིལ་འབྲུ་ཙམ་ཞིག་མི་འདུག་ཅེས་བོད་པའི་གི་དེ་ཆབ་སྲིད་སྟངས་འཛིན་བྱེད་ཡ་ཕུ་འདི་ཚད་འཛིན་ཡ་བྱེད་བ། ཚད་བཟུང་ཡ། ཚད་ག་བ་ག་བ་བཟུང་དགོས་ཟེར་ཡ་དེ་ཧ་ལས་པ་ཚད་མཐོན་པོ་སྒང་ནས་འགྲོ་བསྡད་ཡོད་པ་ཅིག་མཐོང་བསྡད་འདུག་ལགས་སོ། དེ་ནས་ངས་ད་ལྟ་ཞི་ཅིན་ཕིང་གི་ལྟ་སྐོར་འདི་དང་འཕྲོས་བྱས་ངས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་བོད་གཙོས་པའི་གི་ད་ལྟ་གྲངས་ཉུང་མི་རིགས་ཀྱི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་སྤྱིར་བཏང་རྒྱ་ནག་གི་འགོ་ཁྲིད་ཅིག་ལྟ་སྐོར་དེ་འདྲ་ཡོང་པའི་སྐབས་ལ་ད་ལྟ་ཝང་དབྱང་ཟེར་དེ་རྒྱུན་དུ་ཡོང་སྲོལ་ཅིག་ཡོང་བསྡད་ཀྱི་འདུག་བ། ད་ཁ་སང་ཞི་ཅིན་ཕིང་གིས་བོད་ནང་ལོགས་ལ་ཡོང་པའི་སྐབས་ལ་ད་ལྟ་རྒྱ་ནག་དབུས་ཀྱི་ད་ལྟ་དམག་དཔུང་སྡེ་ཚན་གྱི་འགོ་གཙོ་གཞོན་པ་ཁྲིད་ཤག་ད་ག་ནང་བཞིན་གྱི་དཔལ་འབྱོར་དང་འབྲེལ་བ་ཡོད་པའི་གི་དེ་ཡང་འགོ་གཙོ་གཞོན་པ་འདི་ཁྲིད་ཤག་ད་ག་ནང་བཞིན་ད་དུང་འགོ་ཁྲིད་གཞན་པ་གསུམ་ཙམ་ཅིག་ཡོད་ས་རེད། ཅིག་རྒྱ་ནག་རང་ནས་འགོ་ཁྲིད་དེ་ཚོ་ཁྲིད་སྟངས་ལ་བལྟས་པ་ཡིན་ན་རྒྱབ་ལྗོངས་མཚོན་དོན་འདྲ་བོ་ཅིག་ག་རེ་ཡོད་རེད། སྤྱིར་བཏང་རྒྱ་ནག་ལ་ཡོད་པ་དང་ཨ་རི་དང་དམངས་གཙོ་རྒྱལ་ཁབ་མ་འདྲ་བ་ང་ཚོ་རྒྱལ་སྤྱིའི་ནང་གི་གསར་ལམ་ཚང་མ་དམངས་གཙོ་རྒྱལ་ཁབ་རེད་བ། དམངས་གཙོ་རྒྱལ་ཁབ་ཡིན་ན་དམངས་གཙོ་གི་འགྲོ་སྟངས་བྱེད་བ། དེ་ལ་གཞི་བཞག་ནས་སྐད་ཆ་བཤད་གི་འདུག་བ། ཨ་རིའི་སྲིད་འཛིན་སླེབས་ཁོ་དེ་ཅི་དེ་སྤྲོ་འཆམ་ལས་ཁུངས་ཀྱི་བློན་ཆེན་ཁྲིད་ཤག་སྤྲོ་འཆམ་ལས་ཁུངས་དང་འབྲེལ་བ་ཡོད་ས་རེད། གཅིག་གཅིག་གཅིག་ཁྲིད་ཤག་གཉིས་གཉིས་ཁྲིད་ཤག་ག་རེ་རེད་ཟེར་ན། དམངས་གཙོ་རྒྱལ་ཁབ་ནང་ལ་སོ་སོ་སྡེ་ཚན་དེ་ཚོ་སོ་སོ་ག་ལ་གང་འཚམ་གྱི་དབང་ཆ་ཡོད་པ་དང་སོ་སོ་སྲིད་ཇུས་སྟོན་སྟངས་ཁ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 ་ཡོད་རེད་བ། དེ་བས་ཁོ་ཚོ་མཉམ་དུ་ཁྲིད་ནས་དེ་ལག་ལེན་བྱེད་ཡ་རེད་བ། རྒྱ་ནག་དེ་དེ་འདྲ་རང་མ་རེད། སྲིད་དབང་སྒེར་གཅོད་ཟེར་སྒེར་གཅོད་ཁུལ་བྱེད་བ། ཁོ་རང་ག་རེ་ཐག་བཅད་ནས་དེ་དེ་ཚོ་ནི་ལག་ལེན་བྱེད་ཁུལ་ཅིག་རེད་མ་གཏོགས་སོ་སོ་ཐག་བཅད་ཁུལ་ཅིག་ཆགས་ཡོད་མ་རེད། དཔེར་ན་ད་དམག་མི་ནས་ད་ཁོ་རྒྱ་གར་ལ་འབྲེལ་བ་ཡོད་རེད་བ། རྒྱ་གར་ལ་འབྲེལ་བ་ཡོད་རེད། བོད་ལ་འབྲེལ་བ་ཡོད་རེད། བོད་ནང་ལ་དྲག་གནོན་བྱེད་ཡ་དེ་ཚོ་དམག་མི་ཅིག་མེད་ན་བོད་དབང་གིས་ཁོ་ཉི་མ་གཅིག་བསྡད་ཐུབ་ཀྱི་མ་རེད། དེ་ཡང་དེ་ཚོ་ལ་ཡོད་རེད། ད་དཔལ་འབྱོར་དེ་འཛུགས་སྐྲུན་བྱེད་གང་ནས་ཞུས་བསྡད་ན་རྒྱ་མི་གནས་སྤོ་དང་དེ་ཚོ་ཚང་མ་གཞི་རྩ་དེ་དཔལ་འབྱོར་རེད། དམག་མི་ཡིན་ན་འདྲ་དཔལ་འབྱོར་ཡིན་དེ་གཞི་རྩ་རེད། དེ་གཉིས་མེད་པ་ཡིན་ན་རྒྱ་མི་གནས་སྤོ་ག་པར་བསྡད་ཐུབ་ཀྱི་རེད། ག་པར་བྱེད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་མ་རེད་བ། ད་ཁ་སང་ཉེ་ཆར་རང་རྒྱ་ནག་གིས་ངོས་འཛིན་བྱས་པའི་གི་པཎ་ཆེན་རྒྱལ་མཚན་ནོར་བུ། རྒྱལ་མཚན་ནོར་བུ། མདོ་སྟོད་སྨད་གཉིས་ལ་ཡང་མར་ཅིག་ཕྱིན་འདུག་ར། དེ་དུས་ད་ཁོ་གི་གཏམ་བཤད་དེ་ཡང་ཆོས་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་བཤད་པ་ཞུས་པ་ཡིན་ན། ད་ལྟ་འདི་ད་ནང་པའི་ཆོས་འདི་རྒྱ་ནག་གི་ཁྱད་ཆོས་ལྡན་པ་ཅིག་ལ་ཡ་བཟོ་དགོས་ཀྱི་རེད་ཟེར་དེ་ཚོ་རང་འཇགས་རེད་ཤག་ཨ་ནི་ཁ་སང་ཞི་ཅིན་ཕིང་གིས་ལྷ་ས་ཁུལ་དེ་བ་ལ་སྐད་ཆ་བཤད་སྟངས་དེ་ཚོ་ལ་བལྟས་པ་ཡིན་ནའི་འདྲ་པོ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་ད་རེས་ཞི་ཅིན་ཕིང་གི་ལྟ་སྐོར་དེ་རེད། ད་ག་ནང་བཞིན་རྒྱ་ནག་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་གི་ལྟ་སྐོར་དང་དེ་ཚོའི་ཐོག་ནས་ཡང་ང་ཚོ་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་ཐོག་ནས་ཤེས་དགོས་ཡ་ཅིག་ག་རེ་ཡོད་རེད། རྒྱལ་མཚན་ནོར་བུ་ལ་ང་ཚོ་ཁོ་དེ་ལས་གཞན་པ་བཤད་ཡ་བྱོ། སུ་གཅིག་རེ་བ་རྒྱག་གི་ཡོད་མ་རེད། ཁོ་རང་བཤད་བསམ་ན་ཁོ་བཤད་ཡག་གི་དབང་ཚད་དང་ཐོབ་ཐང་ནུས་པ་དེ་ཡོད་མ་རེད། དེ་བཞིན་ཁོ་རང་གི་བཤད་ཡག་དེ་རྒྱ་ནག་གཞུང་ཁོ་བཤད་སྲིད་ཡག་རེད། དེ་རེད་མ་གཏོགས་དེ་ལས་ལྷག་པ་བཤད་ཐུབ་ཡག་ཡོད་མ་རེད། བཤད་ཡག་གོ་སྐབས་ཡོད་མ་རེད། དེ་ ང་ཚོ་ཚང་མས་ཤེས་ཀྱི་རེད། སྐུ་གོང་མ་བོད་ཀྱི་དཔའ་བོ་རེད་ཟེར་པཎ་ཆེན་རིན་པོ་ཆེ་ཡིན་ནའང་། ཁོ་རྒྱ་ནག་གི་རྒྱ་ལས་བརྒལ་བ་གི་གསུང་བཤད་གནང་ཐུབ་ཀྱི་མི་འདུག་བ། རྒྱ་ནག་རྒྱ་ལས་བརྒལ་བ་ཟེར་དེ་ནས་རྗེས་ནས་ཟུར་ཟུར་ལ་ཡིན་འདུག་དེ་ནས་ཏོག་ཙམ་ཏོག་ཙམ་སོང་ནས་དེ་ནས་མཐའ་མ་གང་ཡིན་འདི་ཡིན་མེད་པ་ཧོ་ཐི་ཁ་ལ་མྱ་ངན་ལས་འདས་པ་རེད་བ། དེ་འདྲའི་འདྲ་བོ་ཡིན་འདུག་དེ་བཤད་མ་ཆོག་པ་དང་བཤད་པ་ཡིན་ན་དེ་ཉེན་ཁ་དེ་ཡོད་བསྡད་པ། དེ་ཁོ་ཅིག་བཤད་སྲོལ་ཙམ་ཅིག་དང་སྒྲུང་ཙམ་ཅིག་མ་རེད། ཉི་མ་རེ་རེ་འཚོ་བ་ནང་ལ་དངོས་སུ་ཡོད་བསྡད་པ། ཁོ་སྒོ་ཕྱེ་ལ་ཉེ་སྒོ་ལ་བསྡད་དེ་ཡོད་པ། དེ་འདྲའི་འདྲ་བོ་གནས་སྟངས་ཡིན་པ་ཡིན་ཙང་ཁོ་ཚོ་རྒྱལ་མཚན་ནོར་བུ་ཡིན་འདྲ་དེ་ཁོ་ལྷག་པར་དུ་རེ་བ་རྒྱག་ས་ཡོད་མ་རེད། ཁོ་ཚོ་ག་རེ་རེད་ཟེར་ན་ཅིག་རྒྱ་མི་གི་བཤད་སྲོལ་ཅིག་ཡོད་རེད་ད། བསམ་བློ་ན། དཔེར་ན་ཉི་མ་གཅིག་ལ་རྟག་པར་རེ་སྐྱག་རྫུན་རྒྱག་རེ་རྒྱག་རེ། སྐྱག་རྫུན་གཅིག་ཞུ་གི་མེད་ན་སྐྱག་རྫུན་གཅིག་ཞུས་དུས་ཁོ་གྲི་ཁ་ནས་ཁྱོད་ལ་འཁྲུག་པ་རྒྱག་གི་རེད། འོ་ཉི་མ་རེ་སྐྱག་རྫུན་རྒྱག་རེ་རྒྱག་རེ་རྒྱག་རེ་ཞུས་ནས། ལོ་གཅིག་ས་ཆ་རྒྱག་རེ་ཞུས་ཉིན་གཅིག་དེ་སྐྱག་རྫུན་70་ཞུས་ད། ཐུགས་རྗེ་ཆེ་ཁོ་ང་དངོས་གནས་སྐྱག་རྫུན་བརྒྱ་ཞུ་གི་རེད་70་མ་གཏོགས་ཞུས་མ་སོང་ཐུགས་རྗེ་ཆེ་ཟེར་ཡ་བྱོ་བ། བཀའ་དྲིན་སླེབས་ཡ། འོ་དེ་འདྲ་སླེབས་གི་རེད་ཟེར་ཡ་རེད། ད་ཁོ་དེ་འདྲ་ཅིག་སླེབས་གི་རེད་བསམ་རེ་བ་རྒྱག་གི་རེད། སྡུག་པོ་བཏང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 ་སྡུག་པོ་བཏང་ཡ་ཏོག་ཙམ་ཉུང་དུ་བོད་པ་ཚོ་བཀའ་དྲིན་བསམ་ཤེས་ན། བོད་པ་ཚོ་དེ་སྲིད་དུ་བཀའ་དྲིན་བསམ་ཤེས་མ་ལྐུགས་དུ་སོལ་དེ་ནས་ལྷན་པོ་རྒྱག་འདི་ཨང་གཉིས་པ་སྐྱག་རྫུན་ཞུས་ནས་ཁྲ་པོ་བྱ། གང་ལྟར་ཁོ་དེ། ཁོ་ཚོ་བསམ་པ་ནང་བཞིན་བྱོས་མ་རུང་རྒྱ་མིས་དེ་འདྲ་བཤད་གི་རེད། མི་མང་སྟངས་འཛིན་བྱེད་སྟངས་བྱོས་བ། སྟངས་འཛིན་བྱེད་སྟངས་སྡུག་པོ་བཏང་ཡ་བྱེད། དེ་ནས་བརྒྱ་ཆ་30་སླེབས་ད་ཁོ་ཐུགས་རྗེ་ཆེ་ཟེར་གི་རེད། ཁྱོད་ལྷོད་ཡག་བྱེད་སྐྱག་རྫུན་གསུམ་ཞུས་དུས་ཁོ་གྲི་ཁ་ནས་ལངས་གི་རེད། མི་མང་སྟངས་འཛིན་དེ། ཁོ་དེ་འདྲའི་བསམ་བསྡད་ཡོད་ར། སྤྱིར་བཏང་སྔོན་མ་རེད་ནི་རྒྱ་མི་གི་དེ་བོད་པའི་བླ་མ་དང་དེ་ཚོ། མི་རིགས་ཆེད་ཆོས་ལུགས་ཐད་སྐད་ཆ་ཏོག་ཙམ་བཤད་ཅིག་གཞུང་ལ་ཏོག་ཙམ་ཏོག་ཙམ་སྐྱོན་བརྗོད་བྱེད་གོ་སྐབས་སྤྲད་གི་རེད། དེ་སྤྲད་པ་ཡིན་ན་མི་མང་ཁོ་ལ་ཡིད་ཆེས་བྱེད་གི་ར། མི་མང་ཁོ་ལ་ཡིད་ཆེས་བྱེད་ན་ཁོ་རང་བརྒྱུད་ནས་མི་མང་སྟངས་འཛིན་བྱེད་ཡག་གི་དེ་ཆབ་སྲིད་སྲིད་ཇུས་དེ་ལམ་ལྷོང་ཡོང་གི་ར། མི་མང་གི་ཡིད་ཆེས་མེད་པ་མི་གཅིག་བེད་སྤྱོད་མེད་པ། ངས་ཁྲུའུ་ཀྲང་ཅུས་ཀྲང་ཟེར་ནས་གོ་གནས་མང་པོ་བསྐུར་ཡོད་རེད། དེ་དང་གཅིག་པ་ཆགས་སོང་བ། དེ་ཡང་པཎ་ཆེན་རིན་པོ་ཆེ་བེད་སྤྱོད་བཏང་ས་ཡིན་ན་པཎ་ཆེན་རིན་པོ་ཆེ་ཆགས་དགོས་ཀྱི་རེད། དེ་བོད་མི་རིགས་པཎ་ཆེན་རིན་པོ་ཆེ་ཆགས་དགོས་ཀྱི་རེད། འོན་ཀྱང་ད་ལྟ་དེ་ཆགས་ཐུབ་ཡོད་མ་རེད། དེ་ནས་དེ་ལྷག་པར་དུ་ཁོ་ལ་ད་དམིགས་བསལ་གྱི་ཐོབ་ཐང་སྤྲད་དགོས་ཡ་གོ་སྐབས་སྤྲད་དགོས་ཡ་ཡོད་མ་རེད། དེ་བཞིན་ཆགས་མ་ཐུབ་ཡིན་ཙང་གོ་སྐབས་སྤྲད་ཡོད་མ་རེད། གལ་སྲིད་པཎ་ཆེན་རིན་པོ་ཆེ་ཟེར་ནས་བོད་པའི་དད་པ་འདྲ་བྱེད་ཡ་ཡིན་ན་ཁོ་འོང་བོད་མི་རིགས་ཆེད་དུ་སྐད་ཆ་བཤད་ཡ་གོ་སྐབས་སྤྲད་ཡོད་རེད། དེ་གོ་སྐབས་དེ་དམིགས་ཡུལ་དེ་ག་རེ་རེད་ཟེར་ན་བོད་མི་ཁོ་ལ་ཡིད་ཆེས་ཡོང་བ། བོད་མི་ལ་ཡིད་ཆེས་ཡོང་བ་ཡིན་དེ་ངས་པཎ་ཆེན་བེད་སྤྱོད་བཏང་ནས་མི་མང་ཡིད་ཆེས་དེ་བེད་སྤྱོད་བཏང་ནས་བོད་པ་སྟངས་འཛིན་བྱེད་ཤོག་ར། 以夷制夷ཟེར་ནས། མི་རིགས་དེ་མི་ལ་བེད་སྤྱོད་བཏང་ནས་མི་རིགས་དེ་སྟངས་འཛིན་བྱེད་ཟེར་རྒྱ་མི་དེ་མི་སེར་སྤེལ་ཡུལ་སྲིད་ཇུས་ཚང་མ་དེ་འདྲ་རེད། མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ཁ་སང་ཞི་ཅིན་ཕིང་ལྷ་ས་དང་ཀོང་པོ་ཁུལ་ལ་ཡ་སླེབས་བྱས་ད་མི་མང་ཚོ་ལ་ཡ་འཚམས་འདྲི་ཞུ་སྟངས་དེ་ཚོ་བལྟས་པ་ཡིན་ན་རིང་མིན་ད་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་གི་བོད་ཀྱི་ས་ཁུལ་ཁག་དེ་བ་ལ་ཡང་ད་རྒྱ་ནག་གཞུང་གིས་བོད་བཅིངས་འགྲོལ་ཟེར་ཡ་དེ་བཏང་བྱས་ལོ་70་འཁོར་བ་ཡིན་ཟེར་གི་གཞུང་འབྲེལ་གྱི་མཛད་སྒོ་དེ་འདྲའི་ཚོགས་ཀྱི་ཡོད་པ་ང་ཚོས་ད་ལྟའི་ཆ་ལ་ཚོད་དཔག་ཐིག་གི་རེད། ང་ཚོ་དེ་བོད་དེ་རང་དབང་ཤོར་ནས་ལོ་གཅིག་གཅིག་འཁོར་བ་རེད། དམངས་གཙོ་བྱས་ནས་གཅིག་གཅིག་འཁོར་བ་རེད། དུས་ཆེན་མང་པོ་ཅིག་བཟོ་གི་ཡོད་རེད། རྒྱ་མིས་དེ་འདྲ་དུས་ཆེན་ཅིག་ཡོད་མ་རེད། ཁོ་དེ་ཆབ་སྲིད་འགྲན་བསྡུར་ནང་ནས་ཤོར་བསྡད་འདུག་དེ་བཞིན་ཁོ་བྲན་གཡོག་བཅིངས་འགྲོལ་གྱི་ཉིན་མོ་ཟེར་ཅིག་བཙུགས་ཡོད་རེད། བོད་རང་སྐྱོང་ལྗོངས་བཙུགས་ནས་གཅིག་གཅིག་བཙུགས་ཡོད་རེད། ད་དེ་ཚོ་བྱས་ནས་ཁོ་མིས་བཙན་དབང་བྱས་ནས་ཡོང་ཆོག་ར། གསུང་བཤད་ནང་གསར་འགྱུར་ནང་ལ་འདྲ་འདྲ་དོན་བསྡད་ཀྱི་རེད། འོན་ཀྱང་དེ་བཙན་དབང་རང་གང་འགྲོ་བསྡད་ཡོད་རེད། དེ་ཁོ་ཐག་ཤེས་ཀྱི་ཡོད་རེད། དེ་བཞིན་དེ་འཐབ་རྩོད་ཀྱི་རྣམ་པ་དང་ལས་འགུལ་གྱི་རྣམ་པ་ཅིག་རེད་མ་གཏོགས་ར། ཁོ་ཚོ་དངོས་གནས་དེ་ལ་ཡིད་ཆེས་བྱེད་ཡ་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་དུས་ཆེན་ཅིག་ཡིན་པ་དང་བོད་མི་རིགས་ཀྱི་འཚོ་བ་དང་འབྲེལ་བ་ཡོད་པ། བོད་མི་རིགས་ཀྱི་འཚོ་བ་དེ་ནམ་རྒྱུན་འཚོ་བ་སྐྱེལ་ཡ་དང་སེམས་ཀྱི་འཚོ་བ་དེ་དང་འབྲེལ་བ་ཡོད་པ་ཅིག་ལ་ཁོ་ཚོ་ག་ཕལ་ཆེར་ཡིད་ཆེས་ཀྱི་མ་རེད། རྒྱལ་སྤྱི་ཡིད་ཆེས་ཀྱི་མ་རེད། འོན་ཀྱང་ཚང་མ་འདོད་པ་མེད་པ་ཤེས་བཞིན་དུ་ཨུ་ཚུགས་རྒྱག་བསྡད་ཡོད་རེད་བསམ་འདུག་ལགས་ལགས་སོ། ད་རེས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།